གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། རྣམ་པ་ཚང་མ་ལ་རེས་གཟའ་ཉི་མའི་ནི་འཕྲོད་བསྟེན། ད་འཕྲོད་བསྟེན་སྦྱིན་པ་བཏང་བའི་ཉིན་མོ་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། དེ་རིང་གི་ད་ཅིག་བཤད་ཡག་གི་བརྗོད་གཞི་དེ། ཨ་ནི། ལངས། གློ་བ་གི་ན་ཚ་ཅིག་སྐོར་ལ་ཡིན་རེད་བ། འོ་འདི་སོང་ཙང་ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། Please share it as much as you can. ད་གློ་བ་གི་ན་ཚ་ག་རེའི་སྐོར་ལ་ཡིན་ཞུས་པ་ཡིན་ན། ད་ད་ལྟ། ཧ་ལོ། སྐུ་ཁམས་བཟང་། ཕུར་བུ་སྐྱིད་པ་ལགས། ཨ་ནི་གོང་འདི་ལ་དྲ་གྲོགས་གཅིག་ཕེབས་སོང་། བསྟན་རྡོ། བསྟན་སྒྲོལ་མ། བསྟན་རྡོ། བསྟན་སྒྲོལ་ལགས་ཡིན་ས་རེད་པས། འཚམས་འདྲི་ཡོད། ཨ་ནི་དེ་རིང་ཏོག་ཙམ་ཅིག་སྔ་སླེབས་ཡོད། ད་དུས་སང་གནམ་གཤིས་འདི་དུས་ཚོད་འདི་ཡང་ལམ་སང་འདི་བྱེད་ཀྱི་འདུག། ས་ཧྲིབ་ཡག་འདི་ཏོག་ཙམ་ཆེ་འདུག། དེ་འདྲ་སོང་ཙང་ནི་དེ་རིང་ཏོག་ཙམ་ཅིག་སྔ་པོ་སླེབས་ཡོད། ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་ད་ག་ནང་བཞིན་ང་རང་དེ་ཕྱི་ལོགས་ལ་ཐོན་ཏེ། ཕྱི་ལོགས་ལ་རེད་པ། ཁང་པ་ནང་ལོགས་ལ་ཡང་དེང་སང་ད་ཏོག་ཙམ་ཚ་བ་དང་31་ཙམ་དང་31་ཙམ། 31་ཙམ། རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། བསྟན་འཛིན་པད་མ་ལགས། ཨ་ནི་ག་རེ་སི་རྡོ་རྗེ་ལགས། འཚམས་འདྲི་ཡོད། རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། བརྒྱུད་སྐུལ་གནང་རོགས་གནང་། ཨ་ནི་དེ་རིང་གི་ད་ནད་གཞི་འདི་ག་རེའི་སྐོར་ལ་ཞུ་ཡ་ཡིན་ན་ན། ཨིན་ཇི་གི་ད་བོང་ཁའི་ཊིས་ཟེར་ཡ་གི་ན་ཚ་ཅིག་ཡོད་རེད། གློ་བ་གི་ན་ཚ་ཅིག་རེད་པ། ད་གློ་བ་གི་ན་ཚ་འདི་ཕྱི་ལུགས་ཀྱི་དེ་ཚོ་ལ་སྨན་བཅོས་ཡོད་མ་རེད་ཁྱེད་རང་ཚོ། རེད་པ། ད་འོ་ན་ན་ཚ་འདི་ག་འདྲས་ན་གི་རེད་པས། ད་དང་པོ་དྲི་བ་འདི་རེད། ད་ཁོ་ཚོ་གི་ན་ཚ་འདི་ལ་སྨན་བཅོས་མེད་པའི་རྒྱུ་མཚན། བོང་ཁའི་ཊིས་ལབ་ཡ་གི་ན་ཚ་འདི་དེང་སང་གི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ལ་ཡོད་རེད། ད་ལོ་50 60སླེབས་རྒྱུ་མང་པོ་གཅིག་གིས་ཧ་གོ་གི་རེད། ཡང་ལོ་ཆུང་ཆུང་། ལོ་ད་30 40འི་སྐབས་ལ་ག་ལ་གང་འཚམ་ཅིག་ལ་འདི་ཐོན་བསྡད་ཀྱི་རེད། འདི་དེང་སང་ཡང་སྤུ་གུ་ཆུང་ཆུང་དེ་ཚོ་ལ་འདི་ཐོན་བསྡད་ཀྱི་འདུག། དེ་འདྲ་སོང་ཙང་ད་ན་ཚ་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་པས། འོ་ན་འདི་ལ་ཕྱི་ལུགས་ཀྱི་ངོས་འཛིན་ག་འདྲས་བྱེད་ཀྱི་ཡོད་རེད་པས། ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་སྒང་ནས་ངོས་འཛིན་ག་འདྲས་བྱེད་ཀྱི་ཡོད་རེད་པས། ཨ་ནི་ད་འོ་ན་འདི་ལ་སྨན་བཅོས་ཀྱི་བརྒྱུད་རིམ་ག་འདྲས་ཅིག་འགྲོ་དགོས་ཀྱི་ཡོད་རེད་པས། འོ་དེ་འདྲས་རེད་པ། དེ་འདྲ་སོང་ཙང་འདི་ཚོ་དཔེ་གནད་འགག་ཆེན་པོ་རེད། ད་ང་རྩ་ལ་ཡིན་ནའི་ཨ་ནི་བོང་ཁའི་ཊིས་ཀྱི་ན་ཚ་ཡོད་དེ་ངས་རྒྱ་གར་མང་པོ་སླེབས་བསྡད་ཀྱི་རེད། རེད་པ། ཨ་ནི་ད་ཕྱི་ལུགས་ཀྱི་དེ་ཚོའི་རིགས་ལ་ཕལ་ཆེར་ཕལ་ཆེར་སྨན་ཡོད་མ་རེད། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། བརྒྱུད་སྐུལ་གནང་རོགས་གནང་། མཆན་བཏབ་རོགས་གནང་། དགའ་རྟགས་སྐྱོན་རོགས་གནང་། ཨ་ནི་མིའི་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་ཟེར་ཡ་དེ་མིའི་བདེ་སྐྱིད་ཀྱི་རྩ་བ་ཆགས་ཡོད་རེད། དེ་འདྲ་སོང་ཙང་བདེ་སྐྱིད་ཀྱི་རྩ་བ་འདི་ལ་ང་ཚོས་ཤེས་མཁན་སུ་འདྲ་ཞིག་ཡིན་པ་ཡིན་ནའི་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེང་སང་གི་དུས་ཚོད་ལ་ཨ་ནི་མིའི་འཕྲོད་བསྟེན་གྱི་ཆེད་དུ་ཨ་ནི་འཕྲོད་བསྟེན་ཁ་ལ་འཁྱེར་ནས་ཨ་ནི་སྤྱི་ཚོགས་ནང་ལ་མགོ་སྐོར་བཏང་མཁན་ཡང་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་རང་ཚོ་བོད་པའི་སྨན་པ་དཔེ་མི་སྲིད་པའི་དཀོན་པོ་རེད། དེ་འདྲའི་བྱེད་མཁན་ད་རེད་པ། རེད། ད་རེ་ཟུང་ཡོང་གི་ཡོད་རེད། རྩ་བའི་མང་ཆེ་ཅིག་མོ་ཌརན་སའེན་སི་གི་སྨན་པ་ཚོ་དང་ད་དེ་ཚོ་གི་ཇུས་འགོད་པ་ཟེར་གི་རེད་པ། ཨ་ནི་ཨའི་ཌི་ཡ་སྟོན་མཁན་དེ་ཚོ་ཆགས་ཀྱི་ཡོད་རེད། ཕར་མ་སི་ཀམ་པ་ནི་དེ་ཚོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། མཆན་སྐྱོན་རོགས་གནང་། དགའ་རྟགས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་དྲི་བ་བཏང་དུས་ཙམ་ནས་བོད་ཡིག་རང་ནས་བྲིས་རོགས་གནང་། ཨ་ནི་བོད་ཡིག་རང་ནས་བྲིས་པ་ཡིན་ན་ང་རང་ཚོ་གི་རིག་གཞུང་འདི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། རེད་པ། མང་པོ་ཅིག་གིས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། འདི་ནང་ལོགས་ལ་ཐད་གཏོང་བཏང་མཁན་འདི་ནང་ལོགས་ལ་མི་རྒན་གཞོན་བར་གསུམ་ཡོད་དུས་ཙམ་ནས་འདི་གི་གནད་འགག་ཆེན་པོ་ཞིག་ཆགས་ཡོང་གི་རེད། ཁོང་ཚོས་ཀློག་གི་རེད། ཨ་ནི་དག་ཆ་ཏོག་ཙམ་ཏོག་ཙམ་ནོར་བ་ལ་གང་ཡོད་མ་རེད། བོད་ཡིག་འདི་བེད་སྤྱོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འཛམ་བུ་གླིང་ནང་ལོགས་ལ་ཅིག་བོད་ཡིག་སྦྱང་མཁན་ཚང་མ་དག་ཆ་མཁས་པ་དེ་འདྲ་གང་མ་རེད། གལ་ཆེ་ཤོས་དེ་ང་ཚོས་འདི་བེད་སྤྱོད་བྱེད་དགོས་པ་རེད་ར། འོ་འདི་འདྲ་རེད། དེ་འདྲ་སོང་ཙང་ད་བོང་ཁའི་ཊིས་ལབ་དུས་ཙམ་ནས་ཨ་ནི་ཕྱི་རྒྱལ་ཁོ་རང་ཚོ་གིས་འདི་ལ་གློ་བ་གི་ན་ཚ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། ཡིན་ནའི་རྣམ་པ་ཚོ་གོ་གི་འདུག་གས། རྣམ་པ་ཚོ་གསན་གྱི་འདུག་གས། ཨོ་རྣམ་པ་ཚོ་གསན་གྱི་འདུག་གས། སྨན་པ་ཏཱ་ར་ལགས། ད་ངའི་རེ་བ་ཡིན་ད་རྣམ་པ་ཚོ་འདི་ལ་ནི། ད་ལྟ་འཕྲོད་བསྟེན་སྐད་ཆ་བཤད་པའི་སྐབས་ལ་ཆབ་སྲིད་རྩ་བ་རང་ནས་འདི་ནང་ལ་གླེང་མ་གནང་རོགས་གནང་། འདི་ངའི་རྣམ་པ་ཚང་མ་ལ་རེ་བ་ཡིན་རེད་བ། འོ་འདིར་སོང་ཙང་རྣམ་པ་ཚོ་ཆབ་སྲིད་གླེང་ས་ལ་ཆབ་སྲིད་གླེང་རོགས་གནང་། འཕྲོད་བསྟེན་བཤད་ས་ལ་འཕྲོད་བསྟེན་བཤད་རོགས་གནང་། འདི་ངའི་རེ་བ་ཡིན། ད་བོང་ཁའི་ཊིས་ལབ་པ་ཡིན་ན་ཕྱི་ལུགས་ཀྱི་ཁོང་ཚོས་འདི་ལ་དམིགས་བསལ་གྱི་སྨན་བཅོས་ཡོད་མ་རེད། ད་ངས་ང་རང་རང་གི་ཉམས་མྱོང་གིས་བཤད་དགོས་རེད་བ། ང་རང་རང་ལ་ན་ཚ་འདི་ཡོད་རེད། སྔོན་མ་ད་ལྟའི་ཡོད་རེད། ཨ་ནི་ནད་པ་མང་པོ་ཞེ་པོ་ཅིག་ལ་ངས་སྨན་བཅོས་བྱས་ཡོད་རེད། ང་རང་གིས་ང་རང་ལ་སྨན་བཅོས་བྱས་པ་རེད། ང་ལ་ན་ཚ་འདི་ག་འདྲས་སླེབས་པ་རེད་པས། རེད་པ། ཕྱི་རྒྱལ་གྱི་སྨན་པ་ཚོ་གིས་ན་ཚ་འདི་ག་འདྲས་ཅིག་བྱུང་རིམ་ཅིག་ན་ཚ་གི་ནད་ཀྱི་རྒྱུ། ང་རང་ཚོ་གི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་འདི་དང་ནང་པ་སངས་རྒྱས་ཀྱི་གཞུང་འདི་ནང་ཆོས་ཀྱི་ལྟ་གྲུབ་འདི་གཉིས་གཉིས་ཀ་དཔེ་ཁོ་རང་ཚོ་ཁྱད་མེད་ཀྱི་འགྲོ་སྟངས་ཅིག་ཡོད་རེད། ང་ཚོ་གི་ནང་པ་སངས་རྒྱས་ཀྱི་གཞུང་གི་རྒྱུད་ནང་ལ་གང་ལྟར་ཡང་ཨ་ནི་ཅིག་མ་རིག་པ་འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ། གཉེན་པོ་དུག་གསུམ་ད། རྒྱུ་དུག་གསུམ་འདི་མ་སྤངས་ཡིན་ན་སངས་རྒྱས་ཀྱི་མ་རེད་བཤད་ཀྱི་ཡོད་རེད། ང་ཚོ་གི་སྨན་གཞུང་ནང་ལོགས་ཡིན་ནའི་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་གཡུ་ཐོག་ཡོན་ཏན་མགོན་པོ་ག་རེ་གསུངས་པ་རེད། ནད་ཀྱི་རྒྱུ་རླུང་མཁྲིས་བད་ཀན་གསུམ་མམ་མ་རིག་པ། མ་སྤངས་ན་ནི་ནད་ཟེར་དེ་དྲག་ཐབས་ཡོད་མ་རེད་གསུངས་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་ག་རེ་ཡིན་པ་ཡིན་ནའི་ནད་ཀྱི་རྒྱུ་དེ་རྩད་གཅོད་གསུངས་པ་དང་པོ། དེ་སོང་ཙང་ཨ་ནི་བོང་ཁའི་ཊིས་ཟེར་ཡ་དེ་ག་འདྲས་ན་གི་ཡོད་རེད་པས་ལབ་ཡིན་ན། ང་ཚོ་གི་ཆམ་པ། ང་སྨན་རྩིས་ཁང་ལ་2003་རེ་ཅིག་ལ་འཛུལ་རེད། གསུམ་ཕལ་ཆེར་གསུམ་ཡིན་རེད། གསུམ་ཡིན་ན་2002་ཡིན་ན་ཅིག་ལ་འཛུལ་རེད། འཛུལ་ནས་ལོ་རིམ་གཉིས་པའི་སྐབས་ལ་ད་first year second year ལབ་ར། ལོ་རིམ་དང་པོ་གཉིས་པའི་སྐབས་འདི་ལ་ཕལ་ཆེར་དེ་དུས་ས་ནས་ཝཱ་ར་ཎ་སི་ཕྱོགས་ནས་ཨ་ནི་ཤ་མེད་དང་འབྲེལ་བའི་གནད་དོན་འདི་སྒང་ལ་ཤུགས་ཆེན་པོ་ཝཱ་ར་ཎ་སི་སློབ་ཕྲུག་འདི་འདྲས་ཀྱིས་ཤུགས་ཆེན་པོ་ལས་འགུལ་སྤེལ་རེད། ཡག་པོ་ཞེ་དྲག་རེད། ཨ་ནི་དེ་ཚོ་མཐོང་། སྤྱིར་བཏང་ང་རང་གིས་འདི་མ་མཐོང་གོང་ནས་སྤྱིར་བཏང་དེ་ཚོའི་གནས་སྟངས་ཤེས་ཀྱི་ཡོད་རེད། ཡིན་ནའི་ངས་ཨ་ནི་ཁོང་ཚོ་གིས་ཡང་འདི་བྱས་པའི་ཉེར་ལེན་ལ་བརྟེན་ནས་ངས་ཤ་སྤངས་པ་དེ་འདྲ་གང་མ་རེད། སྤྱིར་བཏང་གི་ངས་ཤ་དང་སྒོ་ང་ཚང་མ་སྡེབ་གཅིག་ལ་སྤངས་རེད། དེ་ཡང་ཨ་ནི་ཅིག་སྤྱི་ཟླ་ཕལ་ཆེར་9་པ་10་པ་དེ་འདྲའི་ཅིག་ལ་སྤངས་ཡིན་ན་དེ་འདྲའི་ཅིག་ལ་སྤངས་རེད། ཤ་དང་སྒོ་ང་ཆ་ཚང་སྡེབ་གཅིག་ལ་ཚང་མ་སྤངས། སྤངས་ནས་ང་ཚོ་ལོ་རིམ་གཉིས་པའི་ཡིག་ཚད་བཏང་ནས་ནི་ང་མར་ཧོབ་སྟེ་ཡིག་ཚད་སྤྱི་ཟླ་12་ནང་ལ་ཡིག་ཚད་ཚར་གི་ཡོད་རེད། ཚར་ནས་ད་རྡ་རམ་ས་གནམ་གཤིས་སྤྱི་ཟླ་12་ནང་གྲང་མོ་ཞེ་པོ་རེད། ལྡི་ལི་ལ་སྤྱི་ཟླ་12་ནང་ལ་དྲོད་དེ་ཡོད་རེད་པ། དེ་ནས་མར་ལམ་སང་ཡ་གི་ཚ་གྲང་ཟོག་པོ་ཅིག་ཚ་གྲང་དེ་སྙོམས་ལ་མ་བཅུག་བྱས། ལམ་སང་ལྡི་ལི་ནས་རྡ་རམ་ས་ནས་གནམ་བྷ་སི་ལ་ཡོང་། བྷ་སི་ནས་ནི་དེ་ནས་ཕར་ཨ་མ་ར་ཝ་ཏི་ལ་མེ་འཁོར་ཞོན་འགྲོ་རེད། དེ་དུས་ང་ཚོའི་སྤུན་ཀྱག་འདི་འདྲའི་ཕར་ཕྱི་རྒྱལ་འགྲོ་ཡ་དུས་ཚོད་ཅིག་ཁེལ་ནས། འོ་འདི་བྱས་ནས་ང་ཟོག་པོ་ཚ་གྲང་ཕབ་ནས་ཆམ་པ་ཐེབས་སོང་། ཆམ་པ་ཐེབས་ནས་ཨ་ནི་ཕ་གིར་སླེབས་དུས་སྨན་ཟས་རེད། ཨ་མ་མ་ཆམ་པ་སྡུག་ཅག་ཞེ་པོ་ཅིག་ཐེབས་སོང་། འགུལ་སྐྱོད་རྒྱག་ནས་འགུལ་སྐྱོད་རྒྱག་ཐུབ་མི་འདུག་རེད་པ། ཁོང་ཚོ་སྤུན་ཀྱག་ང་ཚོ་སོ་ཊར་རྫོང་ས་ལ་ཡོད་རེད། ཨ་མ་ར་ཝ་ཏི་རེད། མ་ཧཱ་རཱཤ་ཏྲ་ཨ་མ་ར་ཝ་ཏི་ཡོད། འོ་མ་ཧཱ་རཱཤ་ཏྲ་རེད། སྔས་མ་རྒྱལ་བ་རིན་པོ་ཆེ་གིས་དུས་འཁོར་དབང་ཅིག་གནང་ས་ཅིག་འོ་འདི་ཨ་མ་ར་ཝ་ཏི་དེ་རེད། ཨ་ནི་ཕ་གིར་ལ་དཀོན་མཆོག་ཕ་གིར་ལ་མོན་གྷོ་གི་སོ་ཊར་བཙོང་མཁན་དཔེ་མང་པོ་ཡོད་རེད། གཅིག་བྱས་ན་དེ་དུས་ང་ཚོ་ངོ་ཤེས་མཁན་ཡོད་ཀྱི་རེད། ང་འདི་ནང་གཅིག་བྱས་ན་ཡོད་ཀྱི་རེད། དེ་དུས་བུ་མོ་གཅིག་འདུག་མོན་གྷོ་ནས་ཡིན་པ། སོ་ཊར་བཙོང་མཁན་ཡིན་པ། མོ་རང་ཕ་གིར་ལ་སློབ་སྦྱོང་བྱས་ནར་སི་བྱས་ཡག་པོ་འདུག་ཨ་ནི་ང་ཚོའི་སྤུན་ཀྱག་ང་ཚོས་ད་ང་ཞེ་པོ་སྡུག་ཅག་ན་ཁ་ལག་ཟ་ཐུབ་ཀྱི་ཡོད་མ་རེད། གོམ་པ་སྐར་མ་གཅིག་གཉིས་བརྒྱབ་པ་ཡིན་ན་གོམ་པ་ཏོག་ཙམ་གོམ་པ་གཉིས་གསུམ་བརྒྱབ་ནས་ས་ཆ་ཚང་མ་འཁོར་གྱི་འདུག་ཤུགས་ཁོ་རང་མི་འདུག་མི་ཧད་ཞེ་པོ་ཅིག་ཧད་ཀྱི་འདུག་ད་ཁོང་ཚོ་གིས་མཁྲིས་པ་རེད་མཁྲིས་པ་རེད། ང་ཚོ་བོད་པ་ཡང་མཁྲིས་པ་རེད་ཟེར་ཡ་ཅིག་དགའ་བོ་ཡོད་རེད་པ། ང་ཟོག་པོ་ཚ་བ་འབར་དེ་ཨ་ནི་ཕ་གི་ལ་ཨ་མ་ར་ཝ་ཏི་ལ་ཊི་བི་སྨན་ཁང་ཆེན་པོ་ཞེ་པོ་ཅིག་འདུག་འོ་འདི་ལ་བརྟག་དཔྱད་བྱེད་གར་འགྲོ་ནི་ཊི་བི་མ་རེད། གློ་རྒྱག་གི་ཡོད་རེད། ལུས་པ་མཉམ་དུ་ཁྲག་ཐོན་གྱི་ཡོད་རེད། དཀའ་ལས་ཞེ་པོ་ཡོད་རེད། བརྟག་དཔྱད་བྱེད་གར་འགྲོ་ནི་ཁྱོན་ན་ཚ་ཐོན་ཡོད་མ་རེད། དེ་ནས་ཚུར་ལམ་སང་བེ་ལ་ཀུ་པི་ལ་ཡོང་རེད། བེ་ལ་ཀུ་པི་ལ་ཡོང་ང་རང་ནང་ལ་བསྡད། ཨ་ནི་བེ་ལ་ཀུ་པི་ལ་བསྡད་དུས་ཙ་ནས་ང་ཚོ་འཚོ་བྱེད་སྨན་ཁང་གི་སྨན་པ་འདི་ཨ་མདོ་སྨན་པ་སྐྲ་ཕྱེད་ཀ་གཏུབ་རྒྱུ་བྱོ། འོ་འདི་རེད། འོ་འདི་ལས་ངས་སྟོན་བརྟག་དཔྱད་བྱས། གློ་བ་ཚོ་བརྟག་དཔྱད་བྱས་ན་ཊི་བི་མ་རེད། མི་ཚང་མ་ཊི་བི་ཡིན་ཤག་བྱེད་ཀྱི་ཡོད་རེད། ཊི་བི་མ་རེད། འདི་ནས་ད་རྒྱ་སྨན་ད་དེ་དུས་སྨན་སྦྱང་ཚར་ཚར་རེད། སྦྱང་ཡིན་སྒང་རེད། བོད་སྨན་དང་རྒྱ་སྨན་གཉིས་ཀ་མཉམ་དུ་ཟས། འདི་འདྲ་འདི་འདྲ་བྱས་ནས་ག་ལེ་ག་ལེ་དྲག་འགྲོ་རེད། རེད་པ། དྲག་འགྲོ། རྗེས་ལ་ད་ང་ལོ་སྨན་རྩིས་ཁང་ལོ་ལྔ་དང་དྲུག་པ་གཉིས་ཀ་ཚང་མ་ཐོན་ནས་ཉམས་གསོ་བྱས་ནས་སྦེང་ལོར་སྨན་རྩིས་ཁང་ལ་ལས་ཀ་བྱེད་བསྡད་རེད། སྦེང་ལོར་སྨན་རྩིས་ཁང་ལ་ལས་ཀ་བྱེད་དུས་ཙ་ནས་ད་ལོ་གཅིག་རེ་གཉིས་རེ་གཅིག་སྐབས་ལ་ཡང་གློ་བརྒྱབ་ནས་གློ་བརྒྱབ་ལུས་པ་ཐོན་བྱས་ནས་དཔེ་དཀའ་ལས་འཕྲད་སོང་། ཨ་ནི་ཕར་དེ་དུས་ང་ཚོ་སྨན་པ་རྡོ་རྗེ་རབ་བརྟན་ལགས་དང་ཁོང་ཚོ་ཡོད་རེད། ཁོ་རང་ཚོ་མ་གིར་རྒྱུས་ཡོད་རེད་པ། ཕ་གིར་བརྟག་དཔྱད་བྱེད་ས་ཞིག་ཁྲིད་ནས་ཨ་ནི་ཁོང་ཚོ་གིས་ན་ཚ་གང་མི་འདུག་བོང་ཁའི་ཊིས་རེད་ལབ། ཁོ་ཚོས་བོང་ཁའི་ཊིས་ལབ་དེ་ན་ཚ་འདྲ་པོ་བརྩི་གི་མི་འདུག་འདི་འདྲས་རེད། འདི་འདྲ་སོང་ཙང་བོང་ཁའི་ཊིས་ཟེར་ཡག་གི་ན་ཚ་འདི་ ཆམ་པ་རྒྱུན་རིང་པོ་ཐེབས། ཨ་ནི་ཆམ་པ་ལ་སྨན་བཅོས་མ་བྱས་པ་བྱས། ཆམ་པ་འགྲམས་པ་ཟེར་བ། ཆམ་པ་ལངས་ལ་ཤོར་སོང་ན་ཨ་ནི་བོང་ཁའི་ཊིས་ཟེར་ཡག་གི་ན་ཚ་འདི་ན་གི་འདུག་ད་འདི་ག་རེ་ན་གི་ཡོད་རེད། གློག་པར་རྒྱག་དུས་ཙམ་ནས་གློ་བ་གི་ནང་ལོགས་ཀྱི་གཞོགས་ཁ་ཤས་ལ་གློ་བ་ལ་ང་ཚོ་མ་སོང་ནས་ནག་ཙག་ལེགས་ཀྱི་ནག་ཐིག་ཌོཊ་ཌོཊ་ལེགས་རེད། ང་ཚོ་ཊི་བི་ན་མཁན་ཚོ་གློ་གཅོང་ན་མཁན་ཚོ་ལ་འདི་ལེགས་ཀྱི་འདུག་འོ་འདི་ནང་བཞིན་ལེགས་ཀྱི་རེད། རེད་པ། ད་འདི་གི་ནད་རྟགས་ག་རེ་ཡོད་རེད། དགུན་ཁའི་དུས་ཚོད་སྐབས་གཅིག་ལ་ཨ་ནི་གློ་རྒྱག་གི་རེད། མིད་པ་བདེ་པོ་མེད་པ་ཡོང་གི་རེད། ལུད་པ་སེར་པོ་ཐོན་གི་རེད། ལུད་པ་སྐབས་འགར་ལུད་པ་མཉམ་དུ་ཁྲག་ཐོན་གི་རེད། ལུད་པ་ལ་རྣག་ཐོན་གི་རེད། འོ་འདི་ཡོང་གི་རེད། རེད་པ། ཨ་ནི་མིད་པ་ལ་ཚ་ཁུ་ལེགས་རེད། སྐབས་འགར་གློ་དེ་རྒྱག་པའི་སྐབས་ལ་འོ་ད་འདི་བོང་ཁའི་ཊིས་ཟེར་དེ་རེད། ཕྱི་ལུགས་ཀྱི་སྨན་ཁང་གི་སྨན་བཅོས་ཡོད་མ་རེད། ན་ཚ་བརྟག་དཔྱད་བྱེད་ག་འགྲོ་ན་ན་ཚ་དམིགས་བསལ་ཐོན་གི་མ་རེད། ཨ་ནི་བོང་ཁའི་ཊིས་རེད་ལབ་རེད། འོ་འདིར་ད་འདི་ལ་ང་རང་གིས་ད་ལྟ་བར་དུ་སོ་སོས་སོ་སོ་ལ་སྨན་བཅོས་བྱས་ཟས་སྤྱོད་དོ་སྣང་བྱས་བྱས་ནི་ང་གི་ན་ཚ་གི་གནས་སྟངས་འདི་དཔེ་དེ་བརྒྱ་ཆ་95ན་ཚ་མེད་པ་ལྟ་བུ་རེད། རེད་པ། འོ་འདི་འདྲ་ཡོད། ད་ག་ནང་བཞིན་ང་ཚ་ལ་ཡོང་བསྡད་མཁན་གྱི་རྒྱ་གར་ནད་པ་བོང་ཁའི་ཊིས་ཡོད་མཁན་འདི་འདྲ་ཡོད་རེད། འོ་ཁོང་ཚོ་ལ་ངས་སྨན་སྤྲད་འདི་འདྲ་བྱེད་དུས་ནི་ཁོང་ཚོ་གི་དཀའ་ངལ་སངས་དྲག་འགྲོ་གི་ཡོད་རེད། འོ་འདི་ད་འདི་གིས་ག་རེ་ཕན་གྱི་ཡོད་རེད། བོང་ཁའི་ཊིས་ལབ་ཡ་འདི་ག་རེ་ན་གི་འདུག་ཟེར་ལབ་པ་ཡིན་ན། གློ་བ་གི་ནང་ལོགས་ལ་ཨ་ནི་ཅིག་ཨི་ཁུང་མང་པོ་ཞེ་པོ་ཅིག་ཡོད་རེད། གློ་བ་ཁོ་རང་ནང་ལོགས་གློ་བ་འདི་ང་ཚོ་དྲོད་ཀྱི་རང་བཞིན་རེད། རླུང་གི་བསྡད་སའི་རང་བཞིན་ཅིག་རེད། འདིའི་ནང་ལོགས་ལ་ཨི་ཁུང་ཆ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 ུང་ཅིག་དཔེ་མང་པོ་རེད། འདིའི་ནང་ལོགས་ལ་ཆམ་པ་ཐེབས་དུས་ང་ཚོ་ལ་གཟུགས་པོ་ལ་ཚ་བ་སླེབས་ཀྱི་ཡོད་རེད། ཆམ་པ་ཐེབས་དུས་ཚ་བ་སླེབས་དུས་ཙ་ནས་དེ་འདྲ་བའི་ཚ་བ་འདི་གློ་བ་ལ་ཤོར་ནས། གློ་བ་གི་ནང་ལོགས་ཀྱི་ཡ་གི་ལྒང་བུ་འདྲ་བོ་ཆུང་ཆུང་འདི་འདྲ་ཡོད་ར། འདི་འདྲའི་སྡོད་ཀྱི་ཡོད་རེད། ཚ་བ་སླེབས་དུས་ནི་རླུང་ཤུགས་ཆེ་འགྲོ་བ་རེད། འདི་སྡོད་དུས་ཙ་ནས་ཨ་ནི་འདིའི་གནས་འདི་ལ་ཨ་ནི་ནག་ཐིག་སླེབས་ཀྱི་ཡོད་རེད། འདི་འདྲ་སོང་ཙང་ཨ་ནི་འདི་ལ་བོང་ཁའི་ཊིས་ལབ་ཀྱི་ཡོད་རེད། འོ་འདི་རེད། ང་ཚོ་གློ་བ་གི་ནང་ལོགས་ལ་ཆུ་རྒུན་འབྲུམ་འདྲ་བོ་ཆུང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 ་འདྲ་མང་པོ་འདུག་འོ་འདི་ཐུར་གྱི་ཡོད་རེད། ཐུར་དུས་ཙ་ནས་ཨ་ནི་བོང་ཁའི་ཊིས་ན་ཚ་འདི་ཡོང་གི་ཡོད་རེད། འོ་འདི་རེད། འདི་འདྲ་སོང་ཙང་ད་འདིའི་རིགས་ལ་ང་རང་ཚོ་གི་བོད་སྨན་ལས་ཕན་པ་ཅིག་རྩ་བ་རང་ནས་ཡོད་མ་རེད། ད་འདི་ལ་ག་རེ་ནུས་ཀྱི་རེད་ལབ་ཡིན་ན་བམ་རུ་རིགས་ཀྱིས་ནུས་ཀྱི་རེད། ཕར་མེན་ཊེ་ཤན་ཕུཌ་བསྙལ་བཞག་རྒྱུ་ཡོད་རེད་པ། ཟས་རིགས་བསྙལ་བཞག་རྒྱུ་ཆ་ཚང་གིས་ནུས་ཀྱི་རེད། དཔེར་ན་ཀིམ་ཅི་ཟེར་ཡག་དང་ཞོ་ཟེར་ཡག་དང་བམ་རུ་ཊི་ཟེར་ཡག་དང་ཕྱུར་ར་ཟེར་ཡག་དང་ད་ང་ཚོ་ཤ་རྙིང་པ་ཟེར་ཡག་དང་ལ་སོགས་པ་དེ་ཚོ་གིས་ཞོ་ནུས་ཀྱི་རེད། ཨ་ནི་མེ་ལ་བསྲེགས་བཞག་རྒྱུ། མེ་རྐྱང་པ་ལ་བསྲེགས་བཞག་རྒྱུ། ང་ཚོ་ཡིན་ན་ད་ཕྱི་རྒྱལ་དེང་སང་ཁ་ལག་ཚོ་སྐད་གྲགས་ཆེ་ཚོ་མེ་དང་དོ་དཀྱིལ་ལ་བཟོ་ཡ་ཞིག་འདུག་འོ་འདི་གིས་ཞོ་བ་བ་ཁིའུ་རེད། བ་བ་ཁིའུ་སང་ཅིག་ལབ་ཀྱི་འདུག་འོ་འདི་གིས་ཞོ་ནུས་ཀྱི་རེད། རེད་པ། ཨ་ནི་ང་རང་ཚོ་ཡིན་ན་ཕྱུར་ར་བོད་དེ་ཚོ་ལ་ཡིན་ན་ཕྱུར་ར་དང་ཤ་སྐམ་པོ་དོ་ལ་སྐམ་བསྡད་ཅིག་འདུག་འོ་འདི་གིས་ཞོ་ནུས་ཀྱི་རེད། ང་ཚོ་དབུས་གཙང་ངོས་ལ་ཡིན་ན་གྲོ་མོ་ནས་འདི་ཤ་ཕྱུར་ར་དེ་ཞོ་ཕྱུར་ར་སེར་པོ་ཞིག་ཐོན་གྱི་འདུག་ལྷེབ་ལྷེབ་ཆེན་པོ་ཞིག་འོ་འདི་གིས་ཞོ་ནུས་ཀྱི་རེད། འོ་འདི་ད་རྒྱ་གར་ནང་ལོགས་དང་ཕྱི་རྒྱལ་ནང་ལ་ཡིན་པ་དེང་སང་ཡིན་ན་བམ་རུ་ཊི་དང་ཨ་ནི་ཊོ་སི་ཟེར་གྱི་ཡོད། ང་ཚོ་ཨ་ནི་ཕ་གིའི་ལྕགས་ཀྱི་ནང་ལོགས་ལ་བམ་རུ་ཊི་གཉིས་གསུམ་བླུགས་ཚ་པོ་ཆགས་ཁྲོག་ཟེར་ཐོན་ཡས་ཅིག་འོ་འདི་གིས་ཞོ་ནུས་ཀྱི་རེད། འོ་འདི་ཚོ་དཔེ་མི་སྲིད་པའི་གནོད་པོ་ཡོད་རེད། ཨ་ནི་ཀེ་ལ་གིས་ནུས་ཀྱི་རེད། ད་དེ་དང་དེ་འདྲ་བའི་ཅིག་རྙིང་པ་ཨ་ནི་ཡོག་ལབ་ཀྱི་འདུག་དེང་སང་ཞོ་ལྟ་བུ་ཅིག་ཡང་ཅིག་འདུག་འོ་འདི་ཚོ་གིས་ཞོ་ནུས་ཀྱི་རེད། འོ་ད་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ད་ཁྱེད་རང་ཚོ་ངས་ཕྱི་རྒྱལ་ལ་བསྡད་དེ་ངས་ང་ཚོ་བོད་པ་ཡི་འདི་འདྲའི་གཉིས་གསུམ་ཅིག་ལ་ཕལ་ཆེར་བོང་ཁའི་ཊིས་དཀའ་ངལ་ཡོད་མཁན་ལ་སྨན་བཏང་ན་དཔེ་ཡག་པོ་ཕན་ཡོད་རེད། རེད་པ། འོ་འདི་འདྲས་རེད། འདི་འདྲ་སོང་ཙང་ཨ་ནི་ཁྱེད་རང་ཚོ་བོང་ཁའི་ཊིས་ཀྱི་ན་ཚ་འདི་ལ་སྨན་བཅོས་བོད་སྨན་བྱས་པ་ཡིན་ན་ཡག་པོ་ཞེ་པོ་ཕན་གྱི་རེད། མཉམ་དུ་སོ་སོ་གི་ཟས་སྤྱོད་དོ་སྣང་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཞུ་ཡ་ཡིན། ད་ངས་གནད་དོན་འདི་འདྲས་བྱས་ད་ཕྱི་རྒྱལ་གྱི་འདི་ཚོ་ལ་སྨན་གང་སྤྲད་ཡོད་མ་རེད། ཨེན་ཊི་བྷའི་ཡོ་ཊིག་སྤྲད་ཀྱི་རེད། སྐབས་སྐབས་གློ་སྨན་བཏུང་ཡག་འདྲ་སྤྲད་ཀྱི་རེད། ཕན་གྱི་མ་རེད། འོ་དེ་ཚོའི་གྲངས་གཅིག་ལ་གློ་རྒྱབ་ཆམ་པ་ཐེབས་སོང་ན་ནི་དྲག་ཁག་པོ་ཡོད་རེད། འོ་འདི་ད་ལྟ་ནས་དོ་སྣང་མ་བྱས་པ་ཡིན་ན་བོང་ཁའི་ཊིས་དེ་གིས་མ་འོངས་པ་ལ་ཁྱེད་རང་ལ་ཀེན་སར་གྱི་ན་ཚ་ཁྲིད་ཡོང་སྲིད་ཀྱི་རེད་ད། འོ་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད་ཞུ་ཡ་ཡིན། གངས་རི་དཀར་པོ་སྨན་པ་ཏཱ་ར་ལགས། I am sorry for learn to the have been treatment so learn that you have been treated so unfair by the election commission. ད་འདི་དགོངས་དག་ད་ཆབ་སྲིད་འདི་ང་འདི་ནང་ལ་སྐད་ཆ་བཤད་ཀྱི་མེད་ཞུ་ཡ་ཡིན། དགོངས་འགལ་མེད་པ་བྱེད་རོགས། འཕྲོད་བསྟེན་དང་འབྲེལ་བའི་བཀའ་མོལ་ག་རེ་གནང་ཡོད་ནས་གནང་ཤོག་ཨ། རྣམ་པ་ཚོ་དྲི་བ་འཛེམ་ཟོན་མེད་པའི་ཐོག་ནས་གནང་ཤོག་རེད་བ། ཨོ་གངས་རི་དཀར་པོ་ལགས་འཚམས་འདྲི་ཡོད། Only དབུས་གཙང patient will come in our place, don't worry. ཨོ་ད་འདི་འདྲའི་མ་རེད་ད། ད་བསྟན་འཛིན་མཆོག་གྲུབ་ལགས་ད་འདི་ང་ཚོ་གནང་ཡ་མ་རེད་ད། འཕྲོད་བསྟེན་གྱི་སྐབས་ལ་ང་ཚོ་འཕྲོད་བསྟེན་ཆོལ་ཁ་གསུམ་རིས་སུ་མ་ཆད་པའི་མི་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད། ཨ་ནི་ཆབ་སྲིད་ཀྱི་གནད་དོན་འདི་ལ་ཡང་ང་ཚོ་ཆོལ་ཁ་གསུམ་རིས་སུ་མ་ཆད་པའི་མི་ལ་སྐད་ཆ་བཤད་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་དབུས་གཙང་དང་མདོ་སྟོད་དང་མདོ་སྨད་ཟེར་ཡ་གི་སྐད་ཆ་འདི་ང་ཚོ་གི་བསྒྲུབ་བྱ་ཁོ་རང་མ་རེད། འོ་འདི་གསལ་པོ་བྱས་ནས་ཞུ་ཡ་ཡིན། རང་ཁྱེད་རང་ཚོ་སུས་བསམ་བློ་འདི་འདྲའི་བཏང་གི་ཡོད་ན་ནོར་ཚར་རེད། རྒྱལ་བ་རིན་པོ་ཆེ་གི་བཀའ་འདི་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་དེ་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཟེར་ཡ་དེ་རེད། འོ་འདི་འདྲས་རེད། རྒྱལ་བའི་བཀའ་དང་འགལ་བའི་ལས་ཀ་བྱེད་མཁན་དབུས་གཙང་ཡིན་ནའི་རེད། མདོ་སྟོད་ཡིན་ནའི་རེད། མདོ་སྨད་ཡིན་ནའི་རེད། འདི་ལ་ང་ཚོ་གིས་ཨ་ནི་སྐྱོན་བརྗོད་བྱེད་ཆོག་གི་རེད། དགག་པ་རྒྱག་ཆོག་གི་རེད། འོ་འདི་རེད། འདི་མ་གཏོགས་ཨ་ནི་དབུས་གཙང་གི་ནད་པ་ཅིག་དང་མདོ་སྟོད་ཀྱི་ནད་པ་ཅིག་དང་མདོ་སྨད་ཀྱི་ནད་པ་ཟེར་ཡ་འདི་འགྲིག་གི་ཡོད་མ་རེད། འདི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན་རེད་བ། ཁྱེད་རང་གིས་རྐང་བཙུགས་ནས་ང་ལ་ཀྱག་ཀྱག་བྱེད་ཀྱི་ཡོད་ན་ཡང་། གཞན་དག་གི་གནད་དོན་ཐོག་ནས་གསུང་གི་ཡོད་ན་འདི་འདྲའི་རྩ་བ་རང་ནས་བྱེད་ཡ་ཡོད་མ་རེད་བཤད་ཡ་ཡིན་རེད་བ། གོ་གི་འདུག་ས་ཐུགས་རྗེ་གནང་། སྐུ་ཏི་ཁར་སལ་བཀྲ་ཤིས་བདེ་ལེགས་སྨན་པ་ལགས་ས། བཀྲ་ཤིས་བདེ་ལེགས། ཨ་མཆོག་ནང་ཡང་སེ་ཡང་སེ་ན་བསགས་ཀྱི་འདུག་ཟླ་གཅིག་བར་ལ་ཡིན་ནའི་ལས་ན་མི་འདུག་ག་རེ་འགྲིག་གི་མེད་པ་ཡིན་ན། ད་ཨ་མཆོག་ནང་ལ་ན་བསགས་ཀྱི་འདུག་ཟེར་ཡ་ཞིག་འདུག་ཨ་མཆོག་ནང་ལ་ན་བསགས་ཀྱི་འདུག་ཟེར་ཡ་འདི་གཙོ་བོ་གནད་དོན་གསུམ་དང་འབྲེལ་བ་ཡོད་རེད། ཁྱེད་རང་གི་ཨ་མཆོག་རང་ལ་ཡ་མ་གི་རྐྱེན་བྱས་ནས་ནི་ན་བསགས་ཡ་ཡོང་མཁན་གཅིག་ཡོང་གི་རེད། ཡང་ཨ་མཆོག་ནང་ལོགས་ལ་དང་པོ་ནས་ཨ་མཆོག་ལ་སྐྱོན་བྱས་ནས་ན་བསགས་བསྡད་མཁན་གཅིག་ཡོང་གི་རེད། ཨ་ནི་འདི་གཉིས་གཉིས་ཀ་ལ་ཆུ་གི་སྐྱོན་བྱེད་ཀྱི་རེད། ཆུ། ང་ཚོ་གི་གཟུགས་པོ་བཀྲུ་དུས་དང་གདོང་བཀྲུ་དུས་ཨ་མཆོག་ནང་ལ་ཆུ་འཛུལ་བ་ཡིན་ན་འདི་གི་རྐྱེན་བྱས་ཡོང་གི་རེད། འོ་འདི་རེད། ད་འདི་གཉིས་གཉིས་ཀ་ལ་ཕན་ཤོས་དེ་ངས་ཡང་ད་ཨ་མཆོག་ལ་ན་བསགས་ཀྱི་འདུག་ཟེར་མཁན་འདི་འདྲའི་སྐུ་ཞབས་འདི་འདྲའི་གསུམ་བཞི་ཅིག་སླེབས་མྱོང་ཡོད། ང་ཚོ་ཨིན་ཇི་འདི་འདྲའི་སླེབས་མྱོང་ཡོད། ཁོང་ཚོ་ལ་སྨན་བཏང་ནས་རྒྱུན་རིང་པོ་སྨན་ཟ་བ་རེད། ཁག་ཅིག་ལ་རྒྱུན་རིང་པོ་ཟ་བ་འདུག་ཁག་ཅིག་ལ་རྒྱུན་ཞེ་དྲག་རིང་པོ་ཟ་བ་མི་འདུག་ན་ཚ་གསར་རྙིང་གི་ཁྱད་པར་དང་སོ་སོ་གི་ཟས་སྤྱོད་འཛེམ་སྟངས་ལ་རག་ལས་ཀྱི་འདུག་འོ་འདི་སོང་ཙང་བོད་སྨན་ཟས་ན་དཔེ་མི་སྲིད་པའི་ཡག་པོ་ཕན་གྱི་རེད། ད་དེ་ཚོའི་རིགས་འདི་ང་ཚོ་མང་པོ་ཅིག་སྨན་པ་མང་པོ་ཅིག་གིས་འདི་ལ་ཡ་མ་གཅིག་པུ་གི་སྨན་སྤྲད་ཀྱི་འདུག་འགྲིག་གི་ཡོད་མ་རེད། ཡ་མ་གཅིག་པུ་སྨན་སྤྲད་པ་ཡིན་ན་ནོར་གྱི་ཡོད་རེད། འདི་ལ་རིགས་པ་གསུམ་བཏང་ནས་སྤྲད་དགོས་ཀྱི་ཡོད་རེད། རྣག་ཟེར་ཡ་འདི་བད་ཀན་དང་འབྲེལ་བ་ཡོད་རེད། རེད་བ། ཨ་ནི་ཨ་མཆོག་འདི་རླུང་དང་འབྲེལ་བ་ཡོད་རེད། ཨ་ནི་ཡ་མ་ཟེར་ཡ་འདི་ནི་ཡ་མ་ཁོ་རང་ཡང་གྲང་བ་དང་འབྲེལ་བ་ཡོད་རེད། འོ་འདི་འདྲས་སུ་སྨན་བཅོས་བྱེད་དགོས་ཀྱི་ཡོད་རེད། འདི་འདྲས་བྱས་ནས་ཕན་པ་ལ་གང་ཡིན་འདི་ཡིན་ཡོད་མ་རེད། འོ་འདི་གཅིག་ཤེས་དགོས་ཀྱི་ཡོད་རེད། དེ་ནས་མངར་མོ་མང་པོ་ཟ་རྒྱུ་ཡོད་མ་རེད། སྐྱུར་མོ་མང་པོ་མངར་མོ་མང་པོ་ཟ་རྒྱུ་ཡོད་མ་རེད། སི་པན་མང་པོ་ཟ་རྒྱུ་ཡོད་མ་རེད། ཨ་མཆོག་གང་བྱུང་མང་བྱུང་བྲུ་རྒྱུ་ཡོད་མ་རེད། འོ་འདི་འདྲས་རེད། རེད་པ། ཨ་ནི་དྲ་གྲོགས་སྐལ་བཟང་ལགས། འོ་འདི་འདྲས་རེད། ཁྱེད་རང་གིས་བོད་ཡིག་དཔེ་ཡག་པོ་བྲིས་ཤག་ཐུགས་རྗེ་ཆེ། འོ་འདི་འདྲས་རེད་ཞུ་ཡ་ཡིན། ད་རྒྱ་གར་སྨན་ཁང་ནང་ན་ཁོང་ཚོས་ཨ་མཆོག་བླུག་ཡག་འདྲ་བོ་དང་འདི་འདྲས་སྤྲད་ཀྱི་རེད། འདི་འདྲ་སོང་ཙང་འདི་ཚོ་མ་བྱེད་ཅིག་ཁྱེད་རང་བོད་པའི་སྨན་པ་ཡག་པོ་འདི་ཚོའི་སྒང་ལ་ཤེས་མཁན་ཅིག་རྩ་ལ་འགྲོ་ན་ཡག་པོ་ཡོད་རེད། རེད་བ། ཨ་ནི་སྨན་པ་ལགས་ཁམས་བཟང་། བསྟན་འཛིན་དང་གསུང་། སྨན་པ་ལགས་ཁམས་བཟང་། དྲན་ཤེས་རིལ་བུ་སྨན་ཁང་གང་ནས་རག་གི་རེད་པས། ད་དྲན་ཤེས་རིལ་བུ་ཟེར་དེ་ད་དྲན་པ་ཉམས་པ་ཟེར་བ་རེད་བ། ང་ཚོ་དྲན་པ་བརྗེད་འགྲོ་ཡ་དེ་རེད་བ། འོ་འདི་རེད། དྲན་པ་བརྗེད་འགྲོ་ཡ་དེ་དེང་སང་གི་སྤྱི་ཚོགས་ནང་ལ་དཔེ་མི་སྲིད་པའི་མང་པོ་རེད་དེ། ང་ཚོ་ལོ་ཆུང་བའི་ནང་ལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་འདི་རེད་བ། ད་འདི་ག་རེ་བྱས་ནས་ཡོང་གི་ཡོད་རེད། དྲི་བ་འདི་རེད། རེད་པ། དང་པོ་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་པས། འདི་གནོད་ཡག་ག་རེ་གནོད་ཀྱི་ཡོད་རེད། གནད་འགག་གཉིས་ཡོད་རེད། དང་པོ་འདི་ཨ་ནི་སོ་སོའི་དྲན་པ་འདི་ང་ཚོ་གི་ད་ཅིག་སེམས་ཟེར་ཡོད་རེད་པ། འོང་ད་གཙོ་བོ་འདི་སེམས་འདི་རེད་པ། སེམས་ལ་དབྱེ་བ་མང་པོ་ཞིག་བཤད་བསྡད་ཀྱི་ཡོད་ར། དེའི་ནང་ནས་ནི་ཨ་ནི་ང་ཚོ་སྨན་གཞུང་གི་ནང་ལོགས་ཡིན་ན་ཨ་ནི་རླུང་གི་དབྱེ་བ། རྩ་བའི་དབྱེ་བ་ལྔ་དང་ཡན་ལག་དབྱེ་བ་ལྔ། ཡན་ལག་དབྱེ་བའི་ལྔའི་ནང་ལོགས་ནས་ཨ་ནི་རླུང་མི་འདྲ་ལྔ་བཤད་ཡོད་རེད། འོ་འདི་གཙོ་བོ་འཛིན་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རླུང་ཟེར་ཡག་འདི་དང་སེམས་ཟེར་ཡག་འདི་དེ་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཡ་གི་གི་ཡན་ལག་གི་རླུང་ལྔའི་ནང་ལོགས་ལ་སྤྱིར་རླུང་གི་རང་བཞིན་ཡིན་པ་ལ་འདི་ལ་བད་ཀན་ས་ཆུའི་ནུས་པ་འདི་ག་ལ་གང་འཚམ་ཚད་མཐོ་པོ་དགོས་རེད། ཀླད་པ་བད་ཀན་གྱི་གནས་རེད་བ། དེ་འདྲ་སོང་ཙང་ཨ་ནི་བསམ་བློ་མང་པོ་བཏང་ཡོང་དུས་ཙང་ནས་བསམ་བློ་མང་པོ་བཏང་བྱེད་མེད་བྱེད་མདོག་མང་པོ་བྱས། ཁ་པར་མང་པོ་བཏང་བརྙན་འཕྲིན་མང་པོ་བཏང་ཡོང་དུས་ཙང་ནས་ཅིག་སོ་སོའི་སེམས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ལས་དོན་འདིའི་སྒང་ལ་འཛུལ་ཡོང་དུས་ཙང་ནས་ཨ་ནི་ཀླད་པའི་ནང་ལོགས་ལ་དྲོད་སླེབས་ཡོད་རེད། དྲོད་སླེབས་པ་སོང་ཙང་ཨ་ནི་དེ་འདྲ་བའི་ཨ་ནི་ཡུལ་ད་ག་རང་གཙོ་བོ་དྲན་པ་དང་འབྲེལ་བ་ཡོད་པའི་ཡུལ་དེ་གི་ཨ་ནི་རང་བཞིན་གྱི་ནུས་པ་དེ་ཉམས་འགྲོ་གི་ཡོད་རེད། རྫོགས་འགྲོ་གི་ཡོད་རེད། རྫོགས་དུས་ཙང་ནས་ཨ་ནི་འདིའི་ནང་ལོགས་ལ་འཛིན་པའི་ཡུལ་དེ་འཛིན་མཁན་གྱི་ནུས་པ་དེ་ཉམས་འགྲོ་གི་རེད། དེ་འདྲ་སོང་ཙང་གློ་བུར་དུ་ཁོ་གི་དྲན་ཤེས་དེའི་ཡུལ་ལ་ཨ་ནི་སྐུལ་མ་བཏང་ཐུབ་ཀྱི་ཡོད་མ་རེད། འདི་ལ་དྲན་པ་ཉམས་པ་ཟེར་གྱི་ཡོད་རེད། དེ་འདྲ་སོང་ཙང་ད་འོ་ན་འདི་ལ་འཛེམ་དགོས་ཡ་དེ་ག་རེ། དོན་མེད་ཀྱི་ཨ་ནི་ཅིག་བསམ་བློ་མང་པོ་བཏང་རྒྱུ་ཡོད་མ་རེད། གཞི་གཅིག་ལ་དཔེར་ན་ཁ་པར་ལྟ་བུ་ལ་མང་པོ་ཉན། ཁ་པར་ལྟ་བུ་མང་པོ་ལྟ། དེ་ཚོ་གི་དྲན་པ་ཉམས་འགྲོ་གི་རེད། ལྟད་མོ་མང་པོ་ལྟ། འོ་དེ་ཚོ་གི་དྲན་པ་ཉམས་འགྲོ་གི་རེད། ཨ་ནི་ཆུ་ཚ་པོ་གི་མགོ་མང་པོ་བཀྲུས་ནའི་དྲན་པ་ཉམས་ཡག་གི་རྐྱེན་བྱེད་ཀྱི་རེད། ཨ་ནི་ཚྭ་མང་པོ་ཟས་པ། འོ་ཚྭ་མང་པོ་ཟས་པ་ཡིན་ནའི་དེའི་དྲན་པ་ཉམས་ཡག་གི་རྐྱེན་བྱེད་ཀྱི་རེད། འོ་དེ་ཚོ་སྤང་དགོས། འདི་སྤངས་ནས་ཞོགས་ཀས་དང་དགོང་དག་སྐར་མ་ལྔ་ལྔ་ཅིག་ང་ཚོ་ཡུལ་གཅིག་ལ། ཨ་ནི་ང་རང་ཚོ་ཨིན་ཇི་ཡིན་ན་ཀོན་སེན་ཊེཊ་ཟེར་གྱི་འདུག་ང་ཚོ་ཨ་ནི་ཅིག་ཡུལ་གཅིག་ལ་སོ་སོ་གི་དམིགས་པ་གཅིག་ལ་གཟིགས་ནས་སྐར་མ་ལྔ་དྲུག་སྒོམ་རྒྱག་ད་འདི་གི་ཞེ་པོ་ཅིག་དྲན་པ་ལ་ཕན་གྱི་རེད། འོ་དེ་རེད། དྲན་ཤེས་རིལ་བུ་ཟེར་ཡིན་གཅིག་མིན་གཅིག་དྲན་ཤེས་རིལ་བུ་གོང་ཆེན་པོ་དེ་འདྲ་ཟ་དགོས་ཡ་ཡོད་མ་རེད། སྨན་ཁ་ཤས་ཟ་ཡ་ཡོད་རེད། འོ་འདི་ཟ་བ་ཡིན་ན་འདི་ང་ཚོ་བོད་པའི་སྨན་ཁང་ཚང་མ་ལ་ཡོད་རེད། ད་འདི་སྨན་པ་སོ་སོ་བཏང་ཤེས་མ་ཤེས་ཧ་གོ་གི་མེད་ར། ང་གི་ཧ་གོ་གི་ཡོད་འདི། འོ་དེ་འདྲས་རེད། དེ་འདྲས་སོང་ཙང་ངས་ནད་པ་ཚོ་ལ་སྤྲད་ཡོང་དུས་ཙ་ནས་རྒྱ་གར་ནད་པ་ཚོ་ལབ་ཀྱི་རེད། ཁྱེད་རང་གི་སྨན་འདི་བཏང་ནས་ངའི་དྲན་པ་ལ་ཞེ་པོ་ཅིག་ཁྱད་པར་འགྲོ་ཟེར་གྱི་འདུག་འོ་དེ་འདྲས་ཡོད་རེད། རེད་པ། འོ་འདི་ཚོ་རྩ་གི་སྨན་དང་འབྲེལ་བ་ཡོད་རེད། འོ་དེ་འདྲས་ཞུ་ཡ་ཡིན། སྒོམ་རྒྱག་དང་ཁྱེད་རང་བསྟན་འཛིན་དྭངས་བཟང་ལགས་ཁྱེད་རང་ཡིན་གཅིག་མིན་གཅིག་སྒོམ་ཁ་ཤས་རྒྱག་དང་ཞེ་པོ་ཅིག་ཕན་གྱི་རེད། རེད་པ། སྒོམ་རྒྱུན་མཐུད་ད་དེ་ཚོའི་གྲངས་ལས་ཀ་དེ་ཚོ་ཡ་གི་དཔེ་དེ། ང་ཚོ་མ་སོང་ནས་དཔེ་སེན་སི་ཊིབ་ཀྱི་གནད་འགག་ལ་འགྲོ་དགོས་ཡོད་དུས་ཙ་ནས་རྒྱུན་རིང་པོ་བྱེད་དགོས་རེད་ད། ཟླ་བ་ལྔ་དྲུག་ཅིག་ཁྱེད་རང་འདི་ལ་ཁོ་ལ་གནོད་ཡག་གི་འདི་གས་ཉུང་རུ་བཏང་། ཨ་ནི་ཁོ་ལ་ཕན་ཡག་དེ་མང་རུ་བཏང་དང་སྒོམ་རྒྱག་ཡག་དེ་མང་རུ་བཏང་། ཁ་པར་ལ་ལྟ་ཡག་དང་ཆོ་མེད་ཕྱི་ཐོག་བྱེད་ཡག་དང་དེ་ཚོ་ཉུང་བཏང་ཅིག་ད་ཏན་ཏན་ཁྱེད་རང་གི་དྲན་པ་ཚུར་ལོག་ཡོང་གི་རེད། རྒྱ་སྨན་འདྲ་མི་འདྲ་ཟ་རྒྱུ་ཡོད་མ་རེད། འོ་དེ་འདྲས་རེད། རེད་པ། ཡ་མཚན་དངོས་བྱུང་ལགས་བཀྲ་ཤིས་བདེ་ལེགས། སྨན་པ་ལགས་ལགས་སོ། ཡ་མཚན་དངོས་བྱུང་ལགས་བཀྲ་ཤིས་བདེ་ལེགས། དྲི་བ་ཡོད་ན་བཏང་ཤོག་ཨ། རྣམ་པ་ཚོ་དྲི་བ་ཡོད་ན། དྲི་བ་ཡོད་ན་དྲི་བ་ག་རེ་བཏང་ནའི་འགྲིག་གི་ད་ཁྱེད་རང་ཚོ་ལ་དྲི་བ་ལ་འདི་ཡོད་མ་རེད་ད། ཡག་ག་ད་སྡུག་ག་ཟེར་ཡག་ཡོད་མ་རེད་ད། དྲི་བ་ཁྱེད་རང་ཚོ་ག་རེ་བཏང་ནའི་འགྲིག་གི་ད། བྱམས་པ་བསྟན་འཛིན་སྨན་པ་ལགས་ང་སྐད་ཆ་མང་པོ་བཤད་དུས་ཕོ་བ་ལ་ན་ཟུག་བཏང་གི་འདུག་ག་འདྲ་ཡིན་ནམ། འོ་ད། སྐད་ཆ་མང་པོ་བཤད་དུས་ཕོ་བ་ལ་ན་ཟུག་བཏང་གི་འདུག་ཟེར་དུས་རེད་པ། ཨ་ནི་ག་རེ་ཡོད་རེད་ཟེར་ན་ད་ཁྱེད་རང་གི་ཕོ་བ་འདི། ཕོ་བ་གི་ཅིག་གནས་འདི་ལ་ཨ་ནི་སྐད་ཆ་བཤད་ཡག་འདི་རྨ་མང་བ་རེད། རྨ་མང་དྲགས་རེད། རྨ་མང་དྲགས་དུས་ཕོ་བ་གི་རླུང་ཕོ་བ་གི་ནང་ལོགས་ཀྱི་ཤ་གི་ཤིན་ཏུ་ནང་ལོགས་ཀྱི་ནང་ཤ་གི་ཤ་གི་ནང་ལོགས་ཀྱི་རླུང་འདི་དང་ཁྱེད་རང་གི་ཁ་གཉིས་ཀྱི་སྐད་ཆ་བཤད་ཡག་གི་ངག་འདི་གཉིས་འབྲེལ་བ་ཡོད་དུས་ཙ་ནས་ཨ་ནི་མ་གིའི་རླུང་འདི་ལ་དཀའ་ངལ་འཕྲད་དགོས་པ་རེད། འོ་འདི་རེད། དེ་འདྲ་སོང་ཙང་ཨ་ནི་གྲོད་ཁོག་དེ་ལ་ཡང་སེ་ཚ་པོ་བཟོ་རེད། ཚ་པོ་བཟོས་ན་འདི་འཇམ་འགྲོ་གི་རེད། རེད་པ། འོ་འདི་འདྲ་ཡོད་རེད། གྲོད་ཁོག་སྟོང་པ་ལ་ཡང་མིན་ན་སྐབས་ལ་རིན་ཆེན་རཏྣ་བསམ་འཕེལ་དེ་ཟ་ད་འདི་གིས་ཕན་གྱི་རེད། རེད་པ། གྲོད་ཁོག་སྟོང་པ་ལ་ཟ་བ་རེད། བློ་བཟང་བསྟན་འཛིན། འོ་ད་ང་འདི་འབྲེལ་བ་བྱེད་ཀྱི་མེད་ད། གང་ཟག་འདི་ནང་ལོགས་ང་ཆབ་སྲིད་སྐད་ཆ་བཤད་ཀྱི་མེད་ད། ཁྱེད་རང་ཚོ་ཆོ་ཡོད་མ་རེད། བྲིས་མ་གནང་རོགས་གནང་ཞུ་ཡ་ཡིན། རེད་པ། རྣམ་རྒྱལ་རྡོ་རྗེ་འབྲས་ལྗོངས། འོ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཆབ་སྲིད་ཀྱི་གནད་དོན་འདི་ནང་ལ་མ་བཤད་རོགས་གནང་ཞུ་ཡ་ཡིན། རེད་པ། འདི་ཆོ་ཡོད་མ་རེད་ཞུ་ཡ་ཡིན། ཆོས་ར་རུ་ཆོས་ཞལ་ར་རུ་ཞལ་ཟེར་གྱི་ཡོད། ངས་ནམ་རྒྱུན་དུ་ང་རང་གི་ནི་འཕྲོད་བསྟེན་གྱི་ཚོགས་པ་ཅིག་ཡོད། འདི་ནང་ལོགས་ངས་ཆབ་སྲིད་ཁྱོན་ནས་བཤད་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་ངས་སྐད་ཆ་བཤད་པ་དེ་ཚོས་བཏང་གི་མེད། འདི་གཙང་མ་ངེད་ཀྱི་ག་རེ་ཡིན་པ་ནས་ས་མཚམས་དེ་དབྱེ་བ་ཡག་པོ་ཕྱེ་ཤེས་ཀྱི་ཡོད། ད་དེང་སང་སྤྱི་ཚོགས་ནང་ལ་འདུག་ས་མཚམས་དབྱེ་བ་ཁྱོན་ནས་ཕྱེ་ཤེས་ཀྱི་མི་འདུག་འོ་འདི་ནོར་གྱི་ཡོད་རེད། ངག་དབང་བཀྲིས་རྡོ་རྗེ། བོད་ནང་ལ་མི་མང་པོས་ཟ་ཤ་སྤངས་པའི་རྗེས་ལ་ན་གི་འདུག་གསུང་གི་ལམ་སྟོན་ཞིག་གནང་བ་མཁྱེན་ས། འོ་ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་དྲི་བ་དཔེ་གནད་འགག་ཆེན་པོ་རེད། རེད་པ། ངག་དབང་བཀྲིས་རྡོ་རྗེ་ལགས་ཐུགས་རྗེ་ཆེ། ད་ང་རང་ལ་ཉམས་མྱོང་ཡོད་རེད་འདི། ད་ཉམས་མྱོང་ཙམ་མ་རེད། ད་འདི་ང་ཚོ་གི་དངོས་ཡོད་གནས་ཚུལ་སྒང་ལ་འགྲོ་དགོས་རེད། པེག་ཊི་ཀལ་རེད་པ། པེག་ཊི་ཀལ་ལ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་གི་ཨི་མོ་ཤོན་ནང་ལ་འགྲོ་ཡ་ཡོད་མ་རེད། ཚོར་བ་སྒང་ལ་འགྲོ་ཡ་ཡོད་མ་རེད། ནོར་ཚར་རེད། རེད་པ། ཚོར་བ་སྒང་ལ་ཕྱིན་པ་ཡིན་ན་ལས་དོན་ཟེར་མཁན་དེ་ག་དུས་ཡིན་ནའི་ཡང་དག་པ་བྱུང་གི་མ་རེད། ཨི་མོ་ཤོན་སྒང་ལ་ཕྱིན་པ་ཡིན་ན། བརྒྱ་ཆ་99་ནས་བརྒྱ་ཆ་100་ནས་བརྒྱ་ཆ་1་ཨི་མོ་ཤོན་སྒང་ལ་ཕྱིན་ལམ་འགྲོ་རྒྱུག་སྲིད་པ་རེད་མ། བརྒྱ་ཆ་99་ལམ་ལྷོང་ཡོང་གི་མ་རེད། གནས་ལུགས་དང་མཐུན་ནས་ཕྱིན་པ་ཡིན་ན་བརྒྱ་ཆ་99་ལམ་འགྲོ་རྒྱུག་གི་རེད། ཡོང་གི་རེད། དོན་དང་ལྡན་པ་ཡོང་གི་རེད། བརྒྱ་ཆ་1་ཡོང་མི་སྲིད་པ་རེད། འོ་དེ་འདྲའི་གི་ཁྱད་པར་འགྲོ་གི་རེད། དེ་འདྲ་སོང་ཙང་ང་ཚོ་སྤྱི་ཚོགས་ནང་ལ་ཨི་མོ་ཤོན་འཁྱེར་ཡོང་མཁན་མང་པོ་ཞེ་པོ་ཞིག་འདུག་ཨི་མོ་ཤོན་དེ་རྒྱལ་ཁ་མ་རེད། ཨི་མོ་ཤོན་དེ་ཁྱེད་རང་ཕུང་ལ་བཅུག་གི་རེད། ག་འདྲས་ཅིག་ལེན་ནི་རེད་ད། དེ་འདྲ་སོང་ཙང་ད་ང་ཚོ་སྤྱི་ཚོགས་ནང་ལ་ག་རེ་ཟེར་གི་ཡོད་རེད། ཨ་ནི་ཤ་མ་ཟ། ཤ་ཟ་ན་སྡིག་པ་ཡོད་རེད་ཟེར་ཡག་གི་སྐད་ཆ་གཅིག་སླེབས་ཀྱི་ཡོད་རེད། ཤ་མ་ཟས་ན་ཕལ་ཆེར་སྡིག་པ་མེད་པ་ལྟ་བུ་གི་ཚོར་བ་གཅིག་བཤད་བསྡད་ཀྱི་ཡོད་རེད། ད་འདི་ཚོ་ཚང་མ་ངས་ཁས་ལེན་གྱི་མེད། རེད་པ། དེ་འདྲ་སོང་ཙང་འོ་ན་ཤ་ཟེར་ཡག་འདི་ཨ་ནི་ཟས་ན་སྡིག་པ་ཡོད་རེད་ཟེར་ཡག་འདི་རྒྱུ་མཚན་གང་འདྲས་ཅིག་ལ་བརྟེན་ནས་ལབ་ཀྱི་ཡོད་རེད་ལབ་ཡིན་ན། ཁོ་ལ་སེམས་ཡོད་པའི་ཕྱིར་བཤད་ཀྱི་ཡོད་རེད་པ། ད་ང་རང་ཚོ་འགྲོ་བ་རིགས་དྲུག་ནང་ལོགས་ནས་ཨ་ནི་མི་ལུས་རིན་ཆེན་བཤད་ཡོད། ང་རང་ཚོ་གི་བོད་བརྒྱུད་ནང་བསྟན་དང་བོད་ཀྱི་ཅིག་ སྲོལ་རྒྱུན་འགྲོ་སྟངས་ནང་ལ་ཆ་བཞག་པ་ཡིན་ན། ད་རྒྱ་གར་དང་དབྱིན་ཇི་དང་མགོ་སེར་དང་དེ་ཚོ་གིས་ག་རེ་བཤད་ཀྱི་ཡོད་ད་ངས་ཧ་གོ་མེད། ང་རང་ཚོ་བོད་པ་ཡིན་པའི་ཆ་ནས་ཨ་ནི་ག་ལབ་དགོས་རེད། འགྲོ་བ་རིགས་དྲུག་གི་ནང་ནས་མི་ལུས་རིན་ཆེན་གསེར་ལས་དཀོན། ད་མིའི་ལུས་རྟེན་འདི་ད་དངོས་གནས་ཀྱི་ད་མི་ལུས་རིན་ཅིག་ལུས་རྟེན་གྱི་ནང་ནས་མཆོག་ཏུ་གྱུར་བ་དེ་རེད་བཤད་དེ་གོ་ར་བ། འོ་འདི་རེད། འདི་གཅིག་གནད་འགག་ཆེན་པོ་རེད། དེ་འདྲ་སོང་ཙང་ད་འགྲོ་བ་རིགས་དྲུག་གི་ནང་ལོགས་ནས་ང་རང་ཚོ་གི་སྔས་མ་གི་མཁས་པ་གོང་མ་དེ་ཚོ་གི་མཁས་པ་གོང་མ་ཚོ་གི་བོད་ནང་གི་སྔས་མའི་དུས་རབས་ད་ཤ་ཟ་ཡ་དེ་ཚོ་དུས་རབས་འཛམ་བུ་གླིང་གཅིག་ཁོ་རང་ལ་སྐད་ཆ་བཤད་པ་ཡིན་ན། དང་པོ་འགྲོ་བ་མི་བྱུང་བའི་སྐབས་ལ་མི་འཛམ་བུ་གླིང་ས་ཆ་ག་ས་ག་ལ་བྱུང་ཡོད་རེད་བ། ཐོག་མའི་མི་དེ་བོད་ལས་བྱུང་ཡོད་རེད། ཨ་ནི་སའུ་ཐ་ཨ་ཧྥི་རི་ཀ་ལས་བྱུང་ཡོད་རེད། མ་ནི་མ་གླིང་ཕྲན་ཨེ་ཤི་ཡ་གི་ཕྱོགས་ལས་བྱུང་ཡོད་རེད། ཡང་ན་ཡང་ཨ་མི་རི་ཀ་ལས་བྱུང་ཡོད་རེད། ཨོ་སི་ཀྲོ་ལི་ཡ་ལས་བྱུང་ཡོད་རེད། མི་གི་བྱུང་སའི་ཨ་ནི་ཅིག་ས་ཆའི་གནས་སྟངས་དེ་མི་འདྲ་ལྔ་དྲུག་ཅིག་བྱུང་ཡོད་རེད་དྲན་གོ་ངས། རེད་བ། དེ་འདྲ་སོང་ཙང་དེའི་སྐབས་ལ་མི་ཚང་མ་ཀློ་པ་རེད། ཐོག་མའི་མི་ཚང་མ་ཀློ་པ་རེད། ཐོག་མའི་མི་ཚང་མ་ཅིག་ད་ལྟའི་མི་དེ་འདྲས་མ་རེད། ཐོག་མའི་མི་ཚང་མ་དམར་རང་རེད། སི་ཝི་ལའི་ཛེ་ཤན་ལབ་ཀྱི་འདུག་འགྲོ་བ་མིའི་བྱུང་ས་དེ་ཨ་ནི་ཅིག་གླིང་ཕྲན་མི་འདྲ་མི་འདྲ་ཁག་ལྔ་དྲུག་ཅིག་ལ་བྱུང་ཡོད་པ་དེ་ལ་ངས་དེ་འདྲའི་ཚོད་དཔག་བྱེད་ཀྱི་ཡོད། རེད་པ། དེ་འདྲ་སོང་ཙང་ཁོང་ཚོ་ཚང་མ་དང་པོ་དང་རྐྱང་ག་རེ་ཨ་ནི་ཤ་ཟ་ནས་འཚོ་བ་སྐྱེལ་བ་རེད། ཤ་ཟ་ནས། འདི་རེད། ཤིང་ནགས་མི་རེད་པ། འོ་འདི་རེད། ད་འདི་ནས་རིམ་པས་རིམ་པས་སྤྱི་ཚོགས་དེ་ཡར་རྒྱས་འགྲོ་འགྲོ་འགྲོ་ནས་ཨ་ནི་ད་ད་ལྟའི་དུས་ཚོད་འདི་ཆགས་རེད། དུས་རབས་21། མ་འོངས་པ་ལ་འདི་ལས་ད་དུང་ཡང་རུ་འགྲོ་སྲིད་ཀྱི་ཡོད་དང་མེད་དང་ཧ་གོ་མ་སོང་ད། དེ་འདྲ་སོང་ད་ད་ལྟ་ཤ་གི་སྒང་སླེབས་ཡོད་དུས་ད་ནི། སེམས་ཅན་དུད་འགྲོ་གི་སེམས་ཤ་ཟས་ན་སྡིག་པ་ཡོད་རེད་ཟེར་ཤེས་དགོས་ར། ཤ་ཟས་ན་སྡིག་པ་ཡོད་པའི་རྒྱུ་མཚན་དེ་ཕ་གི་གི་ཟ་བྱའི་ཡུལ་དེ་ལ་སེམས་ཡོད་པའི་ཕྱིར་ཤེས་དགོས་ར་མ་གཏོགས། ཁོ་གཟུགས་ཆེ་ཆུང་གི་ཁྱད་པར་ཤེས་ཀྱི་ཡོད་མ་རེད། རེད་མ། ང་རང་ཚོ་གི་སྔས་མ་རྒན་རབས་ཀྱི་ལོ་རྒྱུས་གཅིག་ལ་འབྲས་དེ་སྤོ་ན་སྡིག་པ་ཞེ་པོ་ཡོད་རེད་ཟེར་ཡག་གི་བཀའ་མོལ་གཅིག་སླེབས་ཀྱི་འདུག་འདི་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད། ཁྱེད་རང་ཚོ་འབྲས་ཤིང་འབྲས་བཏབ་ས་གི་འབྲས་ལ་སྐམ་འབྲས་དང་རློན་འབྲས་ཟེར་གཉིས་ཡོད་རེད། སྐམ་འབྲས་བཏབ་ས་དེ་ལ་སྡིག་པ་ཞེ་དྲག་ཡོད་མ་རེད། རློན་འབྲས་བཏབ་ས་དེ་ལ་ད་འབུ་ཁ་མེད་བདེ་མེད་བསད་ཀྱི་རེད། འབུ་མ་ས་འོག་གི་འབུ་ཚང་མ་དཔེ་དེ་བསད་བཞག་གི་རེད། འོ་འདི་སོང་ཙང་འབྲས་བཏབ་ས་དེ་སྡིག་པ་ཆེན་པོ་ཞིག་འབུ་བསད་པ་ཙམ་མ་རེད། འབྲས་བཏབ་མཁན་མི་དེ་ཚོ་ཆུ་དཀྱིལ་ལ་ཆུ་ཚོད་ཕལ་ཆེར་ད་ཉིན་མཚན་མེད་པ་ཞིང་ཁ་ཆེན་པོ་ཡོད་ན་ཆུ་དཀྱིལ་ལ་རྐང་པ་བརྒྱུད་ནས་བླུགས་བསྡད་ཡོད་རེད་ད། དེ་ཚོ་ཁོང་ཚོ་ལ་ག་ཚོད་ན་ཚ་ཡོང་གི་རེད། འོ་འདི་སོང་ཙང་འབྲས་དེ་བཏབ་པ་ཡིན། འབྲས་བཤོས་པ་ཡིན་ནའི་བེད་སྤྱོད་ལོག་པ་བཏང་ཡིན་ནའི་སྡིག་པ་ཡོད་རེད་ཟེར་ཡ་འདི་ཡང་གནད་འགག་ཆེན་པོ་ཞིག་ད་ཤ་ཟས་པ་ཙམ་གྱིས་སྡིག་པ་ཡོད། ཤ་ཟས་ན་སྡིག་པ་ཡོད་པ་ཅིག་དང་ཨ་ནི་ཅིག་སྔོ་ཚལ་དང་དེ་ཚོ་ཟས་ན་སྡིག་པ་མེད་པས་ཁྱབ་ཀྱི་མ་རེད། འདི་གཅིག་འདི་ནས་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་གིས་ཤ་ཟས་ན་སྡིག་པ་ཆེ་ཡོད་པ་ཅིག་དང་ཨ་ནི་གཞན་དག་དེ་ཚོ་ཟས་ན་སྡིག་པ་ཆུང་བ་ཡོད་པ་ཅིག་ལ་ངས་བསམ་བློ་བཏང་གི་མེད། གཙོ་བོ་ཐམས་ཅད་བསམ་པ་དག་ལ་རག་ལས་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲའི་གསུངས་འདུག་འདི་གནད་འགག་ཆེན་པོ་ཅིག་ལ་ངས་ངོས་འཛིན་བྱེད་བསྡད་ཡོད། ཤ་ཟ་ཡག་གི་དམིགས་ཡུལ་དེ། ང་དང་པོའི་དམིགས་པ་བྱེད་ས་དེ་ང་ཞིམ་པོ་ཡོང་ཡག་དང་ང་སྐྱིད་པོ་ཡོང་ཡག་དང་ང་རྒྱགས་པ་ཡོང་ཡག་གི་ཆེད་དུ་ཤ་ཟས་པ་ཡིན་ན་ཏན་ཏན་སྡིག་པ་ཡོད་རེད། སྡིག་པ་ཆེན་པོ་ཡོད་རེད། ད་ག་ནང་བཞིན་ང་ཁྱེད་རང་གི་ཟ་ཡག་གི་ལྟོ་ག་འདྲའི་སྦྱིན་པ་ཡིན་ནའི། འབྲས་ཡིན་ནའི་གྲོ་ཞིབ་ཡིན་ནའི་ཚལ་ཡིན་ནའི་ཤིང་ཏོག་ཡིན་ནའི་ང་ཞིམ་པོ་ང་སྐྱིད་པོ་ང་རྒྱགས་པ་ཡོང་ཡག་ཆེད་དུ་ཟས་པ་ཡིན་ན་སྡིག་པ་གཅིག་མཚུངས་རེད། ཤ་དེ་ཁྱེད་རང་གིས་འོ་འདི་ངས་ཟས་ནས་ངའི་ལུས་རྟེན་འདི་འཚོ་ཡག་དང་ངས་འཚོ་ནས་སེམས་ཅན་ལ་དོན་བྱེད་ཡག་གི་ཆེད་དུ་ཟ་གི་ཡོད་བསམ་པ་ཡིན་ན་སྡིག་པ་ཆུང་བ་ཡོད། དེ་བཞིན་དུ་ཟས་རིགས་ག་འདྲའི་སྦྱིན་པ་ཡིན་ནའི་ང་འཚོ་ཡག་དང་ངས་འཚོ་ནས་སྤྱི་ཚོགས་ལ་ཕན་ཡག་དང་སེམས་ཅན་ལ་ཕན་ཡག་གི་ལས་ཀ་བྱས་བསམ་པའི་ཁོག་གི་སྨན་དང་འདི་འདྲའི་གི་ངོ་བོ་ལ་བསམ་བློ་བཏང་ནས་ཟས་པ་ཡིན་ན་སྡིག་པ་ཆུང་བ་ཡོད། ཁྱད་པར་འདི་འདྲའི་ཡོད། ང་རང་ཚོ་ཡང་རྣམ་སྨིན་དག་མ་དག་གི་སྐད་ཆ་ཅིག་བཤད་ཀྱི་ཡོད། འདི་ཡང་ཏོག་ཙམ་དཀའ་ལས་ཁག་པོ་རེད་ཤག་བསམ་གྱི་ཡོད། ད་ད་ལྟའི་དུས་ཚོད་ལ། སྔས་མ་གི་དུས་ཚོད་ལ་ཡིན་ན་རྣམ་སྨིན་དག་མ་དག་ཅིག་སྐད་ཆ་བཤད་པ་ཡིན་ན་འགྲིག་གི་ཡོད། དེང་སང་དུས་ཚོད་ལ་ད་ཤ་དེ་ཚོང་གི་ངོ་བོ་ལ་ཆགས་ཡོད་དུས་ད་ནི་ཚང་མ་རྣམ་སྨིན་མ་དག་པ་ཅིག་ལ་ངས་ངོས་འཛིན་བྱེད། དངོས་ཤུགས་བརྒྱུད་གསུམ་གྱི་རྣམ་སྨིན་དག་མ་དག་ཅིག་བཤད་དགོས་ཀྱི་ཡོད་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ད་ཤ་སྤང་དུས་ག་འདྲས་སྤང་དགོས་རེད། ཤ་ཟ་དུས་ག་འདྲས་ཟ་དགོས་རེད། ང་ཚོ་སྨན་གཞུང་གི་ནང་ལོགས་ལ་ཨེ་ནི་ཆ་ཡི་སྐྱེད་ཆ་ཡི་བྲི་གསུངས་པ་རེད། དེ་ཚོ་དཔེ་མི་སྲིད་པའི་མན་ངག་ཟབ་པོ་ཞེ་པོ་རེད། ད་ཁྱེད་རང་གིས་ཤ་ཅིག་སྤང་དགོས་ཡོད་པ་ཡིན་ན། ཨེ་ནི་མི་གཅིག་གིས་གཅིག་བཤད་པ་དང་ལམ་སང་དང་སྤང་ཡག་དང་ལམ་སང་ཁས་ལེན་བྱེད་ཡག་དེ་འདྲའི་བྱེད་རྒྱུ་ཡོད་མ་རེད། ཤ་ཅིག་སྤང་དགོས་ཡོད་པ་ཡིན་ན། ཁྱེད་རང་གིས་ཤ་དེ་ཟླ་བ་དྲུག་ནང་ལ་སྤང་། རེད་བ། ག་ལེ་ག་ལེ་ཉུང་རུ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 ་བཏང་ནས་ཤ་དེ་སྤངས་སོང་ན་ཁྱེད་རང་ལ་ ཕན་ཐོགས་ཆེ་ཡོད་རེད། གནོད་ཉུང་བ་ཡོད་རེད། ཁྱེད་རང་གི་ཤ་དེ་ཧོབ་དེ་སྤངས་མི་གཅིག་གི་ཟེར་ཡག་ལ་ཚོང་བ་སྒང་ལ་འགྲོ། ཨེ་ནི་ཁྱེད་རང་གཟུགས་པོའི་ནང་ལ་ན་ཚ་ཅིག་ཡོད་པ་ཡིན་ན་ན་ཚ་དེ་ཡར་ལངས། ཨེ་ནི་ཤི་ལ་མ་ཤི་ཆགས། ཨེ་ནི་དེ་དུས་སྨན་བཅོས་བྱེད་མ་ཐུབ། ཨེ་ནི་ཚེ་སྲོག་ཤོར་འགྲོ་གི་རེད། འོ་དེ་འདྲའི་ཡོང་གི་རེད། དེ་འདྲ་སོང་ཙང་ཨེ་ནི་ཤ་ཅིག་ཟ་གི་ཡོད་པ་ཡིན་ནའི་ཤ་དེ་ལམ་སང་ཧོབ་དེ་མང་པོ་མ་ཟས་པ་བྱས་ཉུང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 ་རིམ་པས་ཡར་སྐྱེས་ཆ་ཡིས་སྐྱེས་ནས་དང་པོ་ཤ་ཁུ་ཏོག་ཙམ་བཏུང་། ཡང་དེ་འདྲ་གཅིག་ལ་ཤ་ཆུང་ཆུང་ཞིག་ཟས་མང་པོ་མ་ཟས། འོ་དེ་འདྲས་བྱས་པ་ཡིན་ན་ཨེ་ནི་ཕན་པོ་ཞེ་པོ་ཅིག་ཡོད་རེད། ཤ་སྤང་སྟངས་དེ་ཡིན་ནའི་དེ་དེ་བཞིན་དུ་སྤང་དགོས་ཀྱི་ཡོད་རེད། རེད་པ། འོ་འདི་གཅིག་རེད། ད་དེང་སང་ང་རང་ཚོ་སྔས་མ་མཁས་པ་གོང་མ་ཚོ་གིས་ང་ཚོ་བོད་ལ་ཡིན་ན་ཆེ་ཤ་ཟེར་མ་གཏོགས་ཆུང་ཤ། ཆེ་ཤ་དེ་ད་གཡག་དང་བ་ཕྱུགས་དང་མཛོ་དང་གླང་དང་དེ་ཚོ་ལ་ཆེ་ཤ་ལབ་རེད། བོད་ལ་ཡིན་ན། ཆུང་ཤ་ཟེར་ན་ད་ལུག་དང་ར་དང་དེ་ཚོ་ལ་ཆུང་ཤ་ཟེར་གི་རེད། ང་ཚོ་བོད་ཀྱི་མཁས་པ་དེ་ཚོ་ཞེ་པོ་གནད་འགག་ཆེན་པོ་རེད། དེ་འདྲ་སོང་ཙང་ད་དེང་སང་ཉ་ཤ་ཆུང་ཆུང་དེ་འདྲས་དེང་སང་ད་ཕྱི་རྒྱལ་ལ་བསྡད་མཁན་བོད་པ་དེ་ཚོ་ཟ་གི་འདུག་ཤ། སི་ཕུཌ་ལབ་ནས་སི་ཕུཌ་མ་རེད། སི་ཨེ་ནི་མལ་རེད་དེ། སྒོ་སེར་དེ་ཚོ་གི་ཁྱད་མཚར་ཞེ་པོ་ཅིག་ཡོད་རེད། བ་ཕྱུགས་དང་དེ་ཚོ་ལ་ཨེ་ནི་ཤ་བརྩི། ཨེ་ནི་སི་བི་ཉ་དང་ཆུ་ནང་ལ་ཡོད་པའི་ཨེ་ནི་མལ་དེ་ཚོ་ཤ་ལ་བརྩི་གི་མ་རེད། དེ་ཁོ་ཚོ་གི་ཚང་མ་ཚོང་གི་འགྲོ་སྟངས་འབྲེལ་བ་ཡོད་ནས་བཤད་ཀྱི་ཡོད་མ་གཏོགས་ཁོ་ཚོ་རང་གི་དེང་གི་ལ་ཕན་ཡག་ཅིག་བཤད་ཀྱི་ཡོད་མ་རེད། དེ་ཚང་མ་ཚོང་དང་འབྲེལ་བ་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ཨེ་ནི་ཁྱེད་རང་ཚོ་ཤ་ཟ་མཁན་ཡིན་པ་ཡིན་ནའི་རེད། ཤ་སྤང་མཁན་ཡིན་པ་ཡིན་ནའི་རེད། སྤང་སྟངས་སྤང་ལུགས་དང་ཟ་སྟངས་ཟ་ལུགས་དེ་དེ་འདྲའི་སྲིད་ད། སྤང་མཁན་ཡིན་པ་ནི་རིམ་པས་ཉུང་རུ་བཏང་། ཟ་མཁན་ཡིན་པ་རིམ་པས་ཡར་མང་རུ་བཏང་། འོ་དེ་འདྲའི་ཟ་དགོས་ཀྱི་ཡོད་རེད། འོ་དེ་ཞུ་ཡ་ཡིན། རེད་པ། ད་དེང་སང་དེ་ད་ཉ་ཆུང་ཆུང་དེ་འདྲའི་སྡེར་མ་གང་ཙམ་འདྲ་ཟ་གི་འདུག་ད་འདིའི་ནང་ལ་སྲོག་ག་ཚོད་ཡོད་རེད། རེད་པ། འོ་འདི་ཚོ་ད་སྡིག་པ་ག་འདྲའི་ཆེན་པོ་ཡོང་ས་རེད། ང་ཚོ་གི་མཁས་པ་དེ་ཚོས་ཆེ་ཤ་གཡག་གཅིག་གི་ཤ་གིས་མི་100་200་ལ་ཕན་ཐོགས་ཀྱི་རེད་པ། སྲོག་གཅིག་གིས་མི་100་200་གི་ནི་གྲོད་ཁོག་རྒྱགས་ཐུབ་ཀྱི་རེད། འོ་འདི་འདྲའི་སྔ་མའི་ང་ཚོའི་བོད་པའི་གི་མཁས་པ་དེ་ཚོ་ངས་ཧང་སང་གི་ཡོད་རེད། ད་ང་ཧང་སང་གི་ཡོད་རེད། དེང་སང་ཡང་དེང་དུས་ཀྱི་ཆ་ལེ་ཆོ་ལེ་དེ་ཚོ་གི་ཞེ་པོ་ཞེ་པོ་ཅིག་བརྩི་གི་མི་འདུག་འདི་གད་མོ་ཤོར་ཡ་རེད། ད་སྐུ་མཁྱེན་གྲོགས་པོ་ལགས་རྣམ་པ་ཚོ་འདི་ནང་ལོགས་ལ་འདི་མ་བྲིས་རོགས་བྱེད། ཆབ་སྲིད་རྙོག་བཙོག་པ་འདི་འདི་ནང་ལ་བཀའ་མོལ་མ་གནང་རོགས་བྱེད། རེད་པ། ཁྱེད་རང་ཚོ་བཀའ་མོལ་གནང་ཡ་ཡིན་ན་ད་གཞན་དག་འདི་ནང་ལ་གནང་ཤོག་བསོད་ནམས་བཀྲ་ཤིས། ཨེམ་ཆི་ལགས། If we have cyst in kidney, how to treat? འོ་ད་མཁལ་མ་ལ་སྐྲན་ཆུ་སྐྲན། སིསྟ་ལབ་པ་ཡིན་ན་ཆུ་སྐྲན་དང་རླུང་སྐྲན་རེད། ད་ལྟ་ང་གིས་འདི་ལ་རྒྱ་གར་བྱོས། ངས་ད་མཁལ་མ་གི་སིསྟ་སྒང་ལ་སྨན་བཅོས་བྱེད་ཀྱི་ཡོད་རེད། ད་ལྟ་ཁོའི་སིསྟ་ད་ཕལ་ཆེར་ཟླ་བ་ལོ་གཅིག་འགྲོ་རེད། ཁྱོན་ཁོ་རང་ད་ལྟ་འདི་འགྲོ་ཡོད་མ་རེད། ཆེ་རུ་འགྲོ་ཡོད་མ་རེད། ཆུང་རུ་ཏོག་ཙམ་འགྲོ་ཡོད་རེད། འོ་འདི་འདྲའི་གི་ཁྱད་པར་ཡོད་རེད། རེད་པ། ཆེ་རུ་ཁྱོན་འགྲོ་ཡོད་མ་རེད། ཁོ་རྒྱུན་རིང་པོ་སྨན་བཅོས་བྱེད་དགོས་རེད། ད་གཤག་བཅོས་བྱེད་ཀྱི་མེད་ལབ་པ་ཡིན་ན་ནི་བོད་སྨན་ཡག་ཤོས་རེད། བོད་སྨན་ལས་ཡག་ག་ཅིག་ཡོད་མ་རེད། འོ་འདི་ལ་སྨན་བཅོས་ཡོད་རེད། ད་ཞོགས་ཀས་དགོང་དག་ཁྱེད་རང་ཚོ་ཤིང་ཏོག་དང་སྦྲང་རྩི་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། གལ་སྲིད་ཁྱེད་རང་ཚོ་ལ་སིསྟ་ཡོད་པ་ཡིན་ན། རེད་པ། གོ་བ་ངས་ཀློག་པར་གོ། སྐར་མ་གཅིག་ཞུ་ཨ། འདོད་ལྡན་ཨ་འདི་མ་བྱེད། འདོད་ལྡན་ཅོ་ཅོ་གཉིས་པོ་རང་ལ་མང་པོ་དགོངས་ཀྱི་འདུག་ད། ཨོ་ད་ཡང་དུག་སྦྲང་ལ་རྔན་པ་ཅིག་ཁྱི་མ་ཡིན་ན་ཡང་ཨ་ཁུ་དུག་སྦྲང་མང་པོ་སླེབས་ཀྱི་འདུག་དེ། ཨ་ཁུ་དུག་སྦྲང་སླེབས་ཁ་བྱས་ཡང་སང་ཉིན་གནངས་དཀའ་ངལ་འཕྲད་ན་ཡང་དཀའ་ལས་རེད་བ། སིསྟ། འོ་སིསྟ་དེ་སྐོར་ལ་དེ་འདྲས་རེད། རེད་བ། ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། གཤག་བཅོས་བྱེད་ཀྱི་མེད་ལབ་ཡིན་ན་བོད་སྨན་ཟ་དགོས་རེད། འོ་དེ་རེད། འཕྲོད་བསྟེན་དོ་སྣང་བྱེད་དགོས་དང་འཕྲོད་བསྟེན་ལ་དཔེ་མི་སྲིད་པའི། ཊི་བི་ན་ཚར་ནས་སྨན་བཅོས་གང་འདྲ་བྱེད་དགོས་ལམ་སྟོན་གནང་རོགས། བཀྲ་ཤིས་ལགས། འོ་དེ་གནད་འགག་ཆེན་པོ་རེད། ད་ང་ཚོ་དུས་སང་དུས་ཚོད་ལ་སྤྱིར་བཏང་ཊི་བི་དེ་དཔེ་མི་སྲིད་པའི་ཉུང་ཉུང་རེད། ང་རང་ཚོ་བདེ་ལེགས་སྨན་ཁང་གི་དཔེ་མི་སྲིད་པའི་རླབས་ཆེན་གྱི་ལས་ཀ་བྱས་ཡོད་རེད་བ། འཕྲོད་བསྟེན་ཛི་རོ། ཊི་བི་ཛི་རོ་ལབ་ཡ་གི་ལས་གཞི་སྤེལ་ནས་དཔེ་མི་སྲིད་པའི་ལས་ཀ་བྱས་ཡོད་རེད། ཨ་ནི་ད་ཊི་བི་ལབ་ཡ་འདི་ན་ཚ་སོང་ན་ཨ་ནི་ཆམ་པ་ཐེབས་ན་དོ་སྣང་བྱེད་དགོས་རེད། ཆམ་པ་ཐེབས་སོང་ན་ལམ་སང་སྨན་བཅོས་བྱེད་དགོས་རེད། ཆམ་པ་ཐེབས་སོང་ན་ཁྱེད་རང་ཆམ་པ་ཐེབས་སོང་བསམ་སོང་ན་ལམ་སང་སྨན་བཅོས་མ་བྱས་པ་ཡིན་ན། ཨ་ལེ་དགོ་ཨ། སྤོས་ཅིག་མེད་དེ། ཤི་ཤ། རྒྱ་གར་གྱི་སྤོས་ཅིག་འདུག་ཨ། རྒྱ་གར་གྱི་ནམ་རྒྱུན་ལྷ་མདུན་ལ་འབུལ་ཡ། སྤོས་དེ། དུག་སྦྲང་ལ་ཧང་སང་ཡག་པོ་འདུག་འོ་འདི་རེད། ཊི་བི་ན་ཚ་མཁན་ཚོ་གི་གལ་ཆེ་ཤོས་དེ་ག་རེ། ཁྱེད་རང་ཚོ་གལ་ཆེ་ཤོས་དེ་ག་རེ་ལབ་ཡིན་ན། ཆམ་པ་ཐེབས་སོང་ན་ཡིན་གཅིག་མིན་གཅིག་སྨན་བཅོས་བྱེད་དགོས་རེད། རབ་ལ་བྱུང་བ་ཡིན་ན་བོད་པའི་སྨན་པ་ཡག་པོ་ཅིག་རྩ་ལ་འགྲོ་ནས་ཁྱེད་རང་ནམ་རྒྱུན་ཕན་ཤུལ་སུ་རེད་འདུག་འདི་རྩ་ལ་འགྲོ་ནས་སྨན་བཅོས་བྱེད་དགོས་རེད། དེ་མིན་འདུག་ན་ཨེ་ནི་རྒྱ་སྨན་སྟོན་དགོས་རེད། འོ་འདི་རྒྱ་སྨན་དེ་ཡང་སྨན་པ་སྟོན་ནས་འགྲོ་དགོས་རེད་ད། སྨན་པ་མ་སྟོན་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་ད། དེ་སོང་ཙང་ཊི་བི་ན་བའི་སྐབས་ལ་ཆམ་པ་ལ་སྣང་ཆུང་བྱེད་རྒྱུ་ཡོད་མ། ཊི་བི་དེ་ཡང་ཁྱེད་རང་ཆམ་པ་ན་ནས་ཁྲིད་ཡོང་རྒྱུ་རེད། ཊི་བི་དང་བོང་ཀའི་ཊིས་དང་དེ་ཚོ་ཚང་མ་ཆམ་པ་གིས་ཁྲིད་ཡོང་རྒྱུ་རེད། དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་ཨེ་ནི་ཆམ་པ་སྐབས་ལ་སྨན་བཅོས་བྱེད་དགོས་རེད། ཨེ་ནི་ཐ་མག་འཐུང་རྒྱུ་ཡོད་མ་རེད། ཨེ་ནི་ཁ་ལག་ཚིག་སྐྱོགས་ཟ་རྒྱུ་ཡོད་མ་རེད། འདི་ཉེན་ཁ་ཆེན་པོ་རེད། ཁ་ལག་ཚིག་སྐྱོགས་མེ་ལ་སྲེག་སྐྱོགས་དང་བར་བི་ཀིའུ་ཟེར་ཡ་དང་ཨེ་ནི་ཅིག་འདི་འདྲ་འདུག་ང་ཚོ་མེ་ལ་སྲེག་བཞག་ཡ་གི་རིགས་འདུག་འོ་འདི་ཚོའི་རིགས་ཟ་རྒྱུ་ཡོད་མ་རེད། འོ་འདི་སེམས་ལ་བཞག་དགོས་པ་རེད། ཚེ་རིང་ཆོས་སྒྲོན་ཟུར་ཁང་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ལྷག་པ་བཀྲ་ཤིས་ལགས་བཀྲ་ཤིས་ཡོད། ཉི་མ་བཀྲ་ཤིས་ལགས་འཚམས་འདྲི་ཡོད། འཆི་མེད་ལགས་འཚམས་འདྲི་ཡོད། འཆི་མེད་ཊི་བེཊ་ཌའི་མོན་ལགས་འཚམས་འདྲི་ཡོད། ཨོ་ཁེ་ཊི་བེཊ་ཀརྨ་ཨོམ་དཀར་པོ་ལགས་འཚམས་འདྲི་ཡོད། རྣམ་པ་ཚོ་དྲི་བ་གནང་ཤོག་ཨ། ད་དྲི་བ་ག་རེ་ཡོད་ན། མི་ཆོས་ལྷག་པ་ལགས་འཚམས་འདྲི་ཡོད། ཐུབ་བསྟན་བཀྲ་ཤིས་ལགས་འཚམས་འདྲི་ཡོད། དྲི་བ་གནང་ཤོག་མི་ཆོས་ལྷག་པ་ལགས། བཀྲ་ཤིས་བདེ་ལེགས། སྨན་པ་སྟག་ར་ལགས་ཁམས་བཟང་ཕེབས་འདུག་བཀའ་དྲིན་ཆེ། ལགས་སོ་ཐུགས་རྗེ་ཆེ། ད་སྤྱི་ཚོགས་ལ་ཕན་པ་ཡིན་ན་ཡིན་ད་ཡིན། ང་ཚོ་སློབ་སྦྱོང་བྱེད་ཡ་དེ་སྤྱི་ཚོགས་ལ་ཕན་ཡ་ཞིག་སློབ་སྦྱོང་བྱས་རེད། ཨ་ནི་ད་འདི་སྤྱི་ཚོགས་ལ་མར་ཞུ་མ་ཐུབ་ན་ནི་ཁོ་ཆུད་ཟོས་རེད། ཤིང་བཟང་པགས་པའི་འོག་ལ་རུལ་འགྲོ་གི་རེད། བསྟན་འཛིན་ནམ་མཁའ། སྨན་པ་ལ་སྙིང་དབུས་ནས་བཀའ་དྲིན་ཆེ། ལགས་སོ་ཡིན་ད་ཡིན། འཕྲོད་བསྟེན་ལ་དོ་སྣང་བྱེད་དགོས་རེད། གལ་ཆེ་ཤོས་དེ་ང་ཚོ་འཕྲོད་བསྟེན་རེད། ལྷག་པར་དུ་ཁྱེད་རང་ཚོ་ཕྱི་རྒྱལ་ལ་བསྡད་མཁན་ཚོ་ཡིན་གཅིག་མིན་གཅིག་འཕྲོད་བསྟེན་ལ་དོ་སྣང་བྱེད་མ་གཏོགས། ད་ང་དེ་ལ་ཕྱི་རྒྱལ་ནས་སླེབས་མཁན་མང་པོ་ཡོད་རེད། ཁོང་ཚོ་ལ་དཀའ་ངལ་མང་པོ་འཕྲད་བསྡད་ཀྱི་འདུག་ཨ་ནི་ཕ་ནས་ཕར་ལ་དཀའ་ངལ་ཞུ་དོ་ཁྱེད་རང་ཚོ། འོ་འདི། སྨིན་གླིང་ཚང་ས། སྨན་པ་ལགས་བཀྲ་ཤིས་བདེ་ལེགས། ང་རིན་ཆེན་རིལ་བུ་ཟ་དུས་ལམ་སེང་སྐྱུག་ཡོང་གི་འདུག་དེ་ག་རེ་ཡིན་ནམ། ད་རིན་ཆེན་རིལ་བུ་ཟ་དུས་ཟེར་དུས་ཁྱེད་རང་རིན་ཆེན་རིལ་བུ་ག་རེ་ཟ་ནས་ཡོང་གི་འདུག་རེད་བ། རིན་ཆེན་རིལ་བུ་ག་འདྲས་སེ་ཟ་གི་ཡོད་པས་དང་པོ་དེ། འོ་འདི་གནད་འགག་ཆེན་པོ་རེད། རིན་ཆེན་རིལ་བུ་ཚང་མ་གི་ཟས་ནས་སྐྱུག་གི་འདུག་པས། ཡང་སྨན་གཞན་དག་ཟས་ན་སྐྱུག་གི་མི་འདུག་གས། འདི་ཤེས་དགོས་ཀྱི་ཡོད་རེད། འདི་དཔེ་གནད་འགག་ཆེན་པོ་རེད་འདི་ཚོ། རེད་བ། རིན་ཆེན་རིལ་བུ་མང་ཇོ་དེ་ཏོག་ཙམ་དེ་འདྲའི་བྱེད་མཁན་འདྲ་པོ་ཅིག་ཡོད་རེད། མང་ཇོ་དེ་ཁ་ལ་ཉར་བྱེད་དུས་ཙམ་ཏོག་ཙམ་ཁོ་བྲོ་བ་མི་འདྲ་ཅིག་ཡོད་རེད། དེ་ནི་གཞན་དག་རིན་ཆེན་རིལ་བུ་དེ་ཚོ་འདྲ་པོ་འདྲ་པོ་ཡོད་རེད། ད་རིན་ཆེན་ཚྭ་ཆུ་དེ་ནི་ཁ་ཚ་པོ་ཞེ་པོ་རེད། རིན་ཆེན་ཚྭ་ཆུ་དེ་ཁོག་པ་ནང་ལ་རྨ་ཡོད་པ་དང་དེ་འདྲའི་ཡོད་པ་ནི་རྩ་བ་རང་ནས་ཟ་ཡ་ཡོད་མ་རེད། སྨིན་གླིང་ཚང་ལགས། ཁྱེད་རང་གི་དྲི་བ་དེ་ངས་ཀྱི་ནས་ཕར་ད་ལྟ་གསལ་པོ་ཞེ་པོ་ཆགས་གོ་མ་སོང་། འདི་ག་ལ་ངས་ཁྱེད་རང་ཡང་བསྐྱར་ཕར་དོགས་འདྲི་བསླངས་ཡོད། འོ་འདི་ལ་ཕར་གསལ་བཤད་བྱེད་ཞུ་ར། རིན་ཆེན་རིལ་བུ་ག་རེ་ཟ་གི་ཡོད་པས། ནི་སྨན་གཞན་དག་ཟས་ན་སྐྱུག་གི་མི་འདུག་པས། རིན་ཆེན་རིལ་བུ་ག་འདྲས་ཟ་གི་ཡོད་པས། འོ་འདི། བསོད་ནམས་དོན་གྲུབ། ཨེམ་ཆི་ལགས། ཨེམ་ཆི་ལགས། ངའི་སྐེ་དེ་རིད་པ་ཐོན་གྱི་འདུག་གང་ཡིན་ནམ། ད་བསོད་ནམས་དོན་གྲུབ་ལགས་འདི་ཧ་གོ་མ་སོང་། ཁྱེད་རང་གི་དྲི་བ་དེ། ཨེམ་ཆི་ལགས། ངའི་སྐེ་དེ་རིད་པོ་ཐོན་གྱི་འདུག་སྐེ་ཡག་པོ་ཐོན་གྱི་མི་འདུག་ལབ་ཡོད་ས་རེད། རེད་པས། སྐེ་དེ་ཡག་པོ་ཐོན་གྱི་མི་འདུག་ན་ཁྱེད་རང་གི་མིད་པ་ལ་སྐྱོན་ཡོད་རེད། མིད་པ། མིད་པ་ལ་སྐྱོན་ཡོད་དུས་ཙ་ནས་ནི་ཆུ་ཁོལ་མ་ནང་ལོགས་ལ་སྦྲང་རྩི་བླུགས། འདི་ནང་ལ་ཚྭ་ཡབ་ཙམ་བླུགས། ནི་ཞོགས་ཀས་དང་དགོང་དག་འདི་ཨ་ཟེར་ག་གལ་བྱེད་དགོས་རེད། མིད་པ་བཤལ་བཤལ་བཏང་དགོས་རེད། འོ་འདི་གི་དཔེ་ཡག་པོ་ཕན་གྱི་གཅིག་འདི་རེད། ཡང་མིན་ན་སྐབས་འགའ་ལ་ནི་རིན་ཆེན་རིལ་བུ་དང་སྨན་རཏྣ་བསམ་འཕེལ་དང་གྲང་སྦྱོར་དེ་ཚོ་སྐབས་འགའ་ལ་མུར་དང་མང་སྦྱོར་དེ་ཚོ་འདི་གི་དཔེ་ཡག་པོ་ཕན་གྱི་རེད། རེད་པ། འོ་དེ་འདྲ་རེད། བཀྲ་ཤིས་ལགས། སྨན་པ་ལགས་བཀྲ་ཤིས། ལྷ་རྗེ་ལགས་རླུང་ནད་ལ་ཟས་སྤྱོད་གང་བསྟེན་ལམ་སྟོན་གནང་རོགས། བཀའ་དྲིན་གནང་རོགས། ཤིན་ཏུ་ཉེ་བར་མཁོ་བ་འདུག་ས། ད་རླུང་ནད་ལ་གནོད་པའི་རིགས་དེ་འཛེམ་དགོས་པ། དང་པོ་གནོད་པའི་རླུང་ཁོ་རང་ལ་ང་ཚོ་དཀའ་ངལ་ཆེ་ཤོས་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་འདུག་ལབ་ཡིན་ན། ཕྱི་རྒྱལ་གྱི་དེང་སང་གི་ད་ཅིག་དྲ་རྒྱ་ནང་ལོགས་ལ་བཤད་བཞག་པ་འདི་ཁྱེད་རང་ཚོ་རིག་པ་འདི་འཁྱེར་ཡོང་གི་འདུག་འདི་འཁྱེར་ཡོང་ཡ་ཡོད་མ་རེད། ཁོང་ཚོ་གི་སྨན་བཅོས་ཀྱི་འགྲོ་སྟངས་འདི་ཁོ་རང་ཚོ་ཚོང་རང་གི་ཆེད་དུ་རེད་མ་གཏོགས་སྤྱི་ཚོགས་ལ་ཕན་བདེ་དམིགས་ཡུལ་གཙོ་བོ་མ་རེད། འདི་ཤེས་དགོས་པ་རེད་ད། སྤྱི་ཚོགས་ལ་ཕན་བདེ་ཅིག་བསམ་བློ་བཏང་དགོས་ན་དང་པོ་ན་ཚ་འདི་སློང་ཡག་ན་ཚ་འདི་ལ་གནོད་ཡག་གི་རྐྱེན་དེ་འཛེམ་ཟེར་དགོས་རེད། ང་ཚོ་ཡིན་ན་སློང་རྐྱེན་འམ་རྒྱུ་རྐྱེན་དེ་འཛེམ་ཟེར་དགོས་པ་རེད། ཨ་ནི་གཞིའི་རྒྱུ་རྐྱེན་འཛེམ་ནས་ཨ་ནི་ཕན་པའི་ཟས་འདི་དང་འདི་ཟ་ཟེར་ལབ་ཡིན་ན་སྙིང་རྗེ་པོ་ཡོད་རེད། འདི་སྤྱི་ཚོགས་དང་མཐུན་པ་རེད། ཕེག་ཊི་ཟེར་དེ་རེད། ད་ལྟ་ཁོ་ཚོ་གི་ཕི་རིག་ཤན་ཟེར་དེ་འགྲོ་གི་ཡོད་རེད། ཕེག་ཊི་སྒང་ལ་འགྲོ་གི་ཡོད་མ་རེད། ཕི་རིག་ཤན། འཁྲུལ་སྣང་སྒང་ལ་འགྲོ། ང་ཚོ་ཚང་མ་ཁོ་ཚོས་འཁྲུལ་བཅུག་གི་ཡོད་རེད། ཁྱེད་རང་འདི་འདི་ཟ་ད་འདི་ལ་རླུང་ལ་ཕན་གྱི་རེད། ཁྱེད་རང་འདི་ཟ་ད་ཀལ་ཤིམ་ལ་ཕན་གྱི་རེད་ཟེར་མ་གཏོགས། ཁྱེད་རང་གི་ན་ཚ་འདི་བསླང་ཡག་གི་རྐྱེན་བྱེད་མཁན་འདི་ང་ཚོ་རྐུ་མ་མ་རྒྱབ་མ་གཏོགས་ཁྱེད་རང་སྡུག་ཅག་ཆགས་ཀྱི་རེད་ད་ཟེར་འབྱོར་བ་འདི་ཁྱོན་ལབ་ཀྱི་ཡོད་མ་རེད། ཁོ་ཚོས་འགྲེལ་བཤད་རྒྱག་གི་ཡོད་མ་རེད། རྐུ་མ་རྒྱབ་ནས་རྒྱབ། ཁྱེད་རང་ག་རེ་བྱེད་ནས་བྱེད། འོ་འདི་བཤད་བསྡད་ཀྱི་ཡོད་རེད། འདི་འདྲ་སོང་ཙང་རླུང་ནད་ལ་དང་པོ་གནོད་ཡག་གི་རྐྱེན། ཨ་ནི་ཀོ་ཧྥི་བཏུང་དྲགས་པ། ཟས་བཅུད་མེད་པའི་ཟས་ཟས་དྲགས་པ། ཟས་བཅུད་མེད་པའི་ཟས་ལབ་ན་དེང་སང་གི་བར་གར་ཟེར་ཡག་དང་། ཨ་ནི་ད་ཅིག་གི་པི་ཙ་ཟེར་ཡག་དང་། ཨ་ནི་ད་དེང་སང་ཁ་ལག་འདྲ་མི་འདྲ་ཅིག་སླེབས་ཀྱི་འདུག་འོ་དེ་ཚོ་བཅུད་མེད་ཀྱི་ཟས། གྲང་རྫས་ཟེར་ཡག་དང་འོ་དེ་ཚོའི་རིགས་དེ་ཚོ། ཟས་སྐྱ་བོ་དཔེར་ན་ཤིང་ཏོག་གི་རིགས་མང་ང་ཅིག་ཟས་སྐྱ་བོ་ནང་ལ་ཚུད་ཀྱི་ཡོད་རེད། དེ་ཚོ་རེད། ཨ་ནི་རྨ་མང་། དོན་དག་མེད་པ་སྐད་ཆ་མང་པོ་བཤད། རྨ་མང་ཟེར་ཡག་དེ་ཚོ། ཨ་ནི་བསིལ་བུའི་རླུང་གིས་གདུང་བ། ང་ཚོ་ཅིག་དགུན་ཁ་དང་དེ་ཚོའི་སྐབས་ཅིག་ལ་སྤྱི་ཟླ་གསུམ་པ་བཞི་པའི་སྐབས་ལ་རླུང་བསིལ་པོ་ཞེ་པོ་རྒྱག་གི་འདུག་ཞོགས་ཀས་དགོང་དག་སུ་སུ་ལ་དེ་ཚོའི་སྒང་ལ་རླུང་བསིལ་པོ་གདོང་པ་ཚང་མ་གས་ཡ་རླུང་ཞིག་འདུག་འོ་དེ་ཚོས་རླུང་ལ་ཞེ་པོ་གནོད་ཀྱི་རེད། རེད་བ། ཨ་ནི་ཟས་བཅུད་མེད་ཀྱི་ཟས་བསྟེན་པ། ཟས་དྲགས་པ། ཨ་ནི་སེམས་སྡུག་བྱས་དྲགས་པ། འོ་དེ་ཚོ་ཚང་མ་ན་ཚ་འདི་གི་རྐྱེན་རེད། ཨ་ནི་སྐབས་རེ་སྐབས་རེ་ཡང་ཅིག་རླུང་གི་རྐྱེན་ཡོང་ཡག་ལ་ཅིག་ཤ་བླས་བྱེད་ས་ལ་ཕྱིན་པ། ས་ཆ་མ་ཁང་པ་མ་སྙོར་ས་ལ་ཕྱིན་པ། ད་ཅིག་ས་ཆ་བཙོག་པ་དེ་འདྲ་ཕྱིན་པ། ཨ་ནི་ཤིང་བཀོག་ཡག་ས་རྐོ་རྡོ་སློག་ཁང་པ་གཏོར་ས་འོ་དེ་ཚོ་ལ་ཕྱིན་པ་ལ་སོགས་པ་དེ་ཚོ་ཚང་མ་རླུང་གི་རྐྱེན་བྱས་ཡོང་གི་རེད། རེད་པ། འོ་ཨ་ནི་སོ་སོ་གི་ཅིག་ལྟ་བ་མ་མཐུན་པའི་མི་མཉམ་དུ་ཕྱིན་པ། རེད་པ། འོ་དེ་ཚོ་ཚང་མ་ལྟ་བ་མ་མཐུན་ན་ཕར་ཚུར་རྩལ་ཤུགས་རེད་པ། རྩལ་ཤུགས་ན་རླུང་འཕེལ་ཡོང་གི་རེད་པ། འོ་འདི་ཆགས་ཡོང་རེད། ད་རླུང་ལ་ཕན་པའི་ཟས་ཨ་ནི་ག་རེ་ཡོད་ཟེར་ན། ཤ་ཁུ་བཏུང་བ། འོ་མ་བཏུང་བ། ཡིད་འོང་གི་གྲོགས་བསྟེན་པ། ཨ་ནི་སྐབས་འགའ་ལ་མ་སཱ་ཇི་བྱེད་པ། རླུང་གི་མ་སཱ་ཇི་བྱེད་པ། དྲོད་དུགས་བྱེད་པ། རེད་པ། ཨ་ནི་མི་རྟག་པ་སྒོམ་པ། མི་རྟག་པ་སྒོམ་སོང་ན་རླུང་འདི་རང་བཞིན་གྱིས་འཇགས་འགྲོ་གི་རེད་པ། ཨ་ནི་ཟས་བཅུད་ཅན་གྱི་ཟས། བཅུད་ཅན་གྱི་ཟས་ལབ་ཡིན་ན་ག་རེ་ལབ་དགོས་རེད། དཔེར་ན་ང་རང་ཚོ་ཕྱེ་མར་ཟེར་ཡག་དང་ཤིང་ཏོག་སྐམ་པོ་ཌ་རའི་ཕུ་རུ་ཊི་དང་ཀོག་ཙེ་ཟེར་ཡག་རྒྱ་མིའི་སན་ཕ་ལ་ཝར་དང་འོ་དེ་ཚོའི་རིགས་ཟས་པ། འོ་དེ་ཚོ་ཟས། ཌེ་ཊི་ཟས་པ་ལ་སོགས་པ་དེ་ཚོ་ཟས་པ་ཡིན་ན་རླུང་ལ་ཕན་ཡོང་གི་རེད། མར་ཁུ་བཏུང་བ། འོ་ཨ་ནི་ཡིད་འོང་གི་གྲོགས་བསྟེན་པ། སོ་སོ་གི་ལྟ་བ་དང་མཐུན་པའི་མི་མཉམ་དུ་འགྲོ་ཡག་ཡིན་པ། ཨ་ནི་དུས་ཚོད་ཏག་ཏག་ཉལ་བ། འོ་དེ་ཚོ་བྱས་པ་ཡིན་ན་ད་རླུང་ལ་ཕན་ཐོགས་ཡག་ཤོས་དེ་རེད། འོ་དེ་འདྲས་རེད་གྲོགས་པོ་ལགས། ཕུན་ཚོགས་ལྷུན་གྲུབ། རྐང་མཐིལ་ན་ནས་ཟླ་བ་4་ཙམ་འགྲོ་སོང་། དྲག་ཐབས་གང་ཡོད་དམ། ད་རྐང་མཐིལ་འདི་ག་འདྲས་སེ་ན་གི་འདུག་ཡོད་རེད་པ། ཞོགས་པས་རྐང་མཐིལ་རིགས་གཅིག་ག་རེ་ན་གི་རེད། ཞོགས་པས་ཡར་གཏུག་ཉལ་ས་ནས་ཡར་གཏུག་ལངས་ནས་གོམ་པ་སྤོ་དུས་ད་ནས་ཨ་མ་སྐར་མ་10་15་། རྐང་པ་བཙུགས་མ་ཐུབ་ཡ་ཟུག་རྒྱག་གི་རེད། འོ་འདི་ཡིན་པ་ཡིན་ན་ཁྱེད་རང་གི་མ་གིའི་རྐང་པ་གི་རུས་ཁོག་གི་ཚིགས་མཚམས་དེ་འཁྲུག་ཡོད་རེད། འོ་འདི་རེད། ཡང་ཁ་ཅིག་ག་རེ་ཡོད་རེད། གོམ་པ་མང་པོ་སྤོས་ནས་ན་མཁན་ཅིག་ཡོད་རེད། འོ་འདིའི་རིགས་འདི་ག་རེ་རེད། ཁྱེད་རང་གི་རྐང་པའི་མཐིལ་ལ་རུས་ཁོག་གི་རུས་ལྷག་སྐྱེས་ཡོད། རུས་ལྷག་ཨེག་སི་ཊ་ར་བོན་སྐྱེས་ཡོད་རེད། འོ་འདི་རེད། འདི་གཉིས་ག་རེ་རེད་པས་དང་པོ་ཤེས་དགོས་ཀྱི་རེད། བཀྲ་ཤིས་བདེ་ལེགས་སྨན་པ་ལགས། How are you doing? Oh, I'm always great because I'm Doctor Tara. ལྷག་རྩེ་ལགས་བཀྲ་ཤིས་བདེ་ལེགས། How are you? Wish you very happy life. ངག་དབང་རྡོ་རྗེ། ཨེམ་ཆི་ལགས་ཐུགས་རྗེ་ཆེ། ལགས་སོ། འོ་འདི་འདྲས་རེད། ལྷག་རྩེ་ལགས། ཨེམ་ཆི་ལགས། Can you please recommend any home remedy to flatten the belly fat? Oh, belly fat. ད་བེ་ལི་ཕེཊ་འདི་ལ་ཧོམ་རེ་མེ་ཌི་རེད་བ། ཡག་ཤོས་དེ་ཡར་བསྡད་མར་ལངས་ཡར་བསྡད་མར་ལངས་བྱེད་ཡ་དེ་བེ་ལི་ཕེཊ་ལ་ཡག་ཤོས་གཅིག་འདི་རེད། ད་འདི་དུས་སྲིང་དགོས་རེད། ད་ཞོགས་ཀས་དང་དགོང་དག་འཆར་ཅན་བྱེད་དགོས་རེད། འདི་གིས་ཞེ་པོ་ཕན་གྱི་རེད། རེད་བ། ཨ་ནི་བིయར་བཏུང་རྒྱུ་ཡོད་མ་རེད། བིయར་བཏུང་ན་དཔེ་གནོད་ཀྱི་རེད། ཨ་ནི་དགོང་དག་ཁ་ལག་མང་པོ་ཟ་རྒྱུ་ཡོད་མ་རེད། ང་ལ་དེ་བེ་ལི་ཕེཊ་ཏོག་ཙམ་ཡོད་རེད། ད་ངས་ང་ཚོ་འདི་བྱེད་ཐུབ་མི་འདུག་དུས་སྲིང་ཐུབ་མི་འདུག་ཀོན་ཊི་ནིའུ་ལབ་རེད་བ། དུས་རྒྱུན་འཁྱོངས་བྱེད་ཐུབ་མི་འདུག་ག་རེ་ཆེ་ཤོས་དེ་འདི་རེད་ཤག་དང་པོ་ནས་ང་ཚོ་ག་རེ་ཧོབ་སྟེ་ང་རྒྱལ་དང་ཞེ་པོ་ཆེན་གཅིག་ཆེ་བ་ཆེ་ཕྱག་བརྒྱབ་ཨ་ནི་ཉི་མ་བདུན་ལྷག་བསྡད་ཀྱི་འདུག་དེ་འདྲ་ཞིག་མ་དང་པོ་ནས་རིམ་པས་ཡར་མང་རུ་བཏང་དགོས། དང་པོ་དེ་རིང་10་ཙམ་བྱས། སང་ཉིན་10་ཙམ་བྱས། བདུན་ཕྲག་གཅིག་ལ་10་10་10། དེ་ནས་15་15། དེ་ནས་20་20། དེ་ནས་གཟུགས་པོ་ཤ་སྒྲིན་དང་རྒྱུས་པ་མ་སལ་དེ་འདྲས་གོམས་འགྲོ་གི་རེད། ཨ་ནི་མང་ཙམ་བྱས་སོང་ན་ཡག་པོ་ཡོད་རེད། འོ་དེ་འདྲས་རེད། ཁོ་ལ་རྒྱུན་འཁྱོངས་བྱེད་དགོས་རེད། རྒྱུན་འཁྱོངས་མ་བྱས་ན་བེ་ལི་ཕེཊ་དེ་མེད་པ་བཟོ་ཐུབ་མ་རེད། སྐམ་པོ་རྒྱགས་པ་བཟོ་ཡ་དང་རྒྱགས་པ་སྐམ་པོ་བཟོ་ཡ་དེ་ལ་རྒྱུན་བསྲིང་དགོས་རེད། དང་པོ་རང་ནས་ཀླད་པ་ནང་ངས་ལོ་གཅིག་བྱས་བསམ་པའི་བསམ་བློ་དེ་འདྲས་བཏང་དགོས་རེད། ཨ་ནི་བཟོ་ཐུབ་ཀྱི་རེད་མ་གཏོགས་གཞན་བཟོ་ཐུབ་མ་རེད། ཨ་ནི་དགོང་དག་ཁ་ལག་མང་པོ་ཟ་རྒྱུ་ཡོད་མ་རེད། འོ་དེ་འདྲས་རེད། བསོད་ནམས་བཀྲ་ཤིས་ལགས་བཀའ་དྲིན་ཆེ། ལགས་སོ་ཡིན་དེ་ཡིན། ཕུར་བུ་ཚང་ཚེ་རིང་བཀྲ་ཤིས་བདེ་ལེགས། སྨན་པ་ལགས་ངའི་པུས་མོ་ཡུན་རིང་བསྡད་རྗེས་ན་ཟུག་ལངས་འགོ་བཙུགས་པ་དང་ལྷག་པར་དུ་པུས་མོའི་ཕྱོགས་ཕྱི་ལོགས་སུ་ན་ཟུག་ཤུགས་ཆེན་པོ་ཞིག་འདུག་དེ་ལ་བཅོས་ཐབས། ད་ཁྱེད་རང་གིས་རྒྱུན་རིང་པོ་བསྡད་ན་པུས་མོ་ན་གི་འདུག་ཟེར་ཏེ་ཁྱེད་རང་གི་དཔྱི་མིག་གཉིས་དེ་འཁྲུག་ཡོད་རེད། དཔྱི་མིག་གཉིས། ཕུར་བུ་ཚེ་རིང་ལགས། རེད་པ། ན་ཚ་དེ་དཔྱི་མིག་དང་སྐེད་པ་ནས་མར་སླེབས་ཀྱི་ཡོད་རེད། འོ་ནི་གཟུགས་པོ་འཁྱག་ན་མང་པོ་ན་གི་རེད། ད་འདི་ལ་ཡག་ཤོས་དེ་ད་བཟོ་དགོས་ཀྱི་ཡོད་རེད། དཔྱི་མིག་དེ་ད་ལྟ་ཁྱེད་རང་ལོ་ག་ཚོད་ཡིན་ན་རེད་པ། འོ་ཨ་ནི་འདི་བྱེད་དགོས་རེད། ཉལ་ནས་ཁ་པར་ཁྱོན་ལྟ་རྒྱུ་ཡོད་མ་རེད། དགོང་དག་འཁྱག་རྒྱུ་ཡོད་མ་རེད། དེ་ཚོ་གིས་ཞེ་པོ་གནོད་ཀྱི་རེད། ཉལ་ཁྲི་སྒང་ལ་ཉལ་ནས་རྐང་པ་གཉིས་དེ་ཡང་རྩིག་པ་སྒང་ལ་ཡང་བསླངས་བསྡད་ཅིག་འདུག་འོ་ལུས་རྩལ་དེ་ཡང་སེ་རྩེ་དགོས་རེད། ངས་ད་ལྟ་ངའི་རིལ་དང་ཡུ་ཊུབ་ནང་ལ་ཡང་རྐང་པ་རྡོག་རྒྱག་ཞུ་ཡ་ཅིག་ཡོད་རེད། རྐང་པ་རྡོག་རྒྱག་ཞུ་ཡ་ཅིག་འོ་འདི་གིས་ཞེ་པོ་ཡག་པོ་ཕན་གྱི་རེད། འོ་འདི་རྩེ་དང་དཔེ་ཡག་པོ་ཕན་གྱི་རེད། རེད་པ། འོ་དེ་འདྲས་རེད། ད་སྦེལ་ཀོབ་པའི་ཉེ་འཁོར་ལ་ཡིན་ན་ཚར་གཅིག་ཤོད་ད་ཨ་ནི། དེ་འདྲས་རེད། ཨ་ནི་སྨན་པ་ཚེ་མཚོ་མོ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་། ཚེ་རིང་ལགས་ཁྱེད་ལ་འཚམས་འདྲི་ཡོད། ཨ་ནི་ད་ལོ་བཀྲ་ཤིས་ལོ་ལེགས་ཡོང་ཡག་གི་སྨོན་འདུན་ཡོད། What is the better treatment for thyroid? ད་ཐའི་རོ་ལབ་ཡ་ཞིག་འདུག་ཐའི་རོ་ལབ་དེ་ན་ཨོལ་མེན། ང་ཚོ་ཡིན་ན་ཨོལ་མེན་རྒྱས་པ་དང་ཨོལ་མེན་ཟད་པ། ཨོལ་མེན་འཁྲུག་པ་ད་འདི་རེད། དེ་འདྲ་སོང་ཙང་ཐའི་རོ་འདི་ལ་ཀོ་ཧྥི་བཏུང་རྒྱུ་ཡོད་མ་རེད། ཀོ་ཧྥི་གིས་ཞེ་པོ་གནོད་ཀྱི་རེད། ཆུ་གྲང་མོ་གིས་ཞེ་པོ་གནོད་ཀྱི་རེད། ཆུ་གྲང་མོ་ལབ་ན་གྲང་གློག་ནང་ལ་ཡོད་རྒྱུ་ལབ་ད། འོ་དེ་ཚོ་གིས་ཐ་མག་གིས་ཞེ་པོ་གནོད་ཀྱི་རེད། འོ་དེ་ཚོ་རེད། བོད་སྨན་ཟས་ན་ཡག་པོ་ཕན་གྱི་རེད། དེ་ཚོའི་རིགས་ལ་བོད་སྨན་དཔེ་མི་སྲིད་ཡག་པོ་ཕན་མཁན་ཡོད་རེད། འོ་དེ་རེད། ངག་དབང་འབྲུག་པ་ཚང་། རྒྱུ་ལག་ཡོད་ན་གཤག་བཅོས་བྱེད་ན་ཡག་ག་རེད་དམ། ཡང་ན་གཤག་བཅོས་ཡོད་མེད་པས་ཟེར། འོ་ད་རྒྱུ་ལག་དཀའ་ངལ་ཡོད་ན་གཤག་བཅོས་བྱས་ན་ཡག་ཤོས་དེ་རེད། རང་ཨེ་པེན་ཌེགས། ཨེ་པེན་ཌེགས་དཀའ་ངལ་ཡོད་པ་ཡིན་ན་གཤག་བཅོས་བྱས་ན་ལས་ཡག་ག་ཡོད་མ་རེད། བོད་སྨན་གྱིས་ཅིག་འཇོན་གྱི་ཡོད་ཟེར་མཁན་ཅིག་འདྲ་ཡོད་པ་ཡིན་ན་ནོར་གྱི་ཡོད་རེད། ཁྱེད་རང་གི་ཚེ་སྲོག་ཤོར་ཡ་ཉེན་ཁ་ཡོད་རེད། དེ་འདྲ་སོང་ཙང་གཤག་བཅོས་བྱེད་བཞག་ཤོག་འདི་གི་ཕངས་སེམས་བྱེད་དགོས་ཡག་ཁོ་རང་ཡོད་མ་རེད། འོ་འདི་གཤག་བཅོས་བྱེད་ས་ཡག་པོ་ཅིག་ལ་བྱས། ཨ་ནི་གཤག་བཅོས་བྱས་སོང་སོང་ན་ཟླ་བ་ལྔ་དྲུག་ཅིག་སི་པན་རྩ་བ་ནས་ཟ་རྒྱུ་ཡོད་མ་རེད། དེ་ཚོ་གལ་ཆེན་པོ་རེད། རེད་པ། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། བློ་བཟང་སྦྱིན་པ། སྨན་པ་ལགས་གུས་པའི་སྟོད་འགྲངས་ཀྱི་འདུག་ན་ཚ་དེ་ག་རེ་ཡིན་ནམ། ད་ད་ལྟ་དུས་སང་ག་རེ་རེད། དེང་སང་ང་ཚོ་སྤྱི་ཚོགས་ལ་འོས་ཤོག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་འོས་ཤོག་དེ་གི་ཕར་ཕྱོགས་ལ་གཅིག་ལབ་ཚུར་ཕྱོགས་ལ་གཅིག་ལབ་འོས་བསྡུ་ལས་ཁུངས་གཅིག་བྱས་བྱེད་དུས་ཙ་ནས་ཨ་ནི་སྟོད་འགྲངས་ཡོང་གི་ཡོད་རེད། ཁག་ཡོད་མ་རེད། ད་དེ་སྟོད་ལུང་རེད། གང་ཟག་ང་ཚོ་ཡིན་ན་སྟོད་འཚང་ཟེར་གི་སྟོད་འཚང་། འོ་འདི་སྟོད་འཚང་རེད། འོ་འདི་གང་ཡིན་མ་ད་འདི་གཟུགས་པོ་ལྷོད་ལྷོད་བྱེད་འདྲ་ད་གང་བྱེད་མ་ད་དེ་ཚོ་འོས་ཤོག་ད་ཚོ་བསམ་བློ་ཞེ་དྲག་བཏང་མ་རེད། ཨ་ནི་ཡི་གེ་ཚོ་ཞེ་དྲག་སྐྱོ་མ་རེད། རེད་པ། དཔེ་ཆ་ཚོ་ཞེ་དྲག་སྐྱོ་མ་རེད། སློབ་སྦྱོང་ཞེ་དྲག་བྱེད་མ་རེད། སྐྱིད་པོ་བྱེད་བསྡད་ཤག་ད་ཉི་མ་ཁ་ཤས་ཤིག་བདུན་ཕྲག་གཅིག་ཙམ་ལྷོད་ལྷོད་བྱེད་བསྡད་ཤག་སྐྱིད་པོ་རང་གིས་མ་བཏང་སྡུག་པོ་མིས་བཏང་གི་ད། དེ་འདྲ་རེད། རྒྱུ་ལག་ཡིན། འོ་འདི་རེད། བློ་བཟང་སྦྱིན་པ་ལགས། ཨ་ནི་སྟོད་འདི་སྒང་ལ་གཅིག་བཙིར་ཡག་འབྱོར་བཙིར་ད། འོ་སེ་སང་འགྲོ་གི་རེད། རླུང་འདི་ཁེངས་དེ་ཡོད་རེད། ཤ་བ་རུ་ལ། འོ་འདི་རེད། རྒྱུ་ལག་ག་འདྲ་ཡོང་གི་ཡོད་ས། ད་རྒྱུ་ལག་ག་འདྲ་ཡོང་གི་རེད་ཟེར་ན་ང་ཚོ་གི་རྒྱུ་མ་ཡོད་རེད་པ། རྒྱུ་མ། ཨ་ནི་ལོང་ཟེར་བ་ང་རང་བྱས་ན། འོ། རྩམ་ལོང་། ཁྲག་ལོང་། ཨ་ནི་སྲིན་ལོང་ཡིན་དྲན་སོང་། ཕལ་ཆེར་ད་འདི་དྲན་པོ་རང་ཟིན་མི་འདུག་འོ་འདི་གི་མ་གི་ཁུག་ཆ་འདི་ནས་མར་མཛུབ་གུ་འདྲ་བོ་ཞིག་མར་འདུག་ཐོན་ཡོད་རེད། འོ་འདི་ནང་ལོགས་ལ་ཁོ་རང་ང་ཚོ་གི་ཁ་ལག་ཟ་སྟངས་དང་འདི་འདྲའི་གི་རྐྱེན་བྱས་ནས་མ་གི་ལ་གཉན་ཁ་བརྒྱབ་པ་དེ་འདྲ་ཡོང་། འདི་ནང་ལོགས་ལ་ནི་རླུང་ཤོར། ཨེ་ནི་ཁོ་སྦོས་ཡོང་གི། སྦོས་དུས་ཙ་ནས་ཟུག་བརྒྱབ། ཨེ་ནི་འཐོར་སོང་ན་རྒྱུ་ལག་ན་ཚ་སླེབས་ཀྱི་ཡོད་རེད། འོ་འདི་རེད། གཞན་དག་གང་མ་རེད། འོ་གྲང་མོ་གི་རྐྱེན་གྱིས་ཡོང་སྲིད་ཀྱི་རེད། ཁོ་ལ་སྐབས་རེ་རླུང་ཤོར་ནས་ཡོང་སྲིད་ཀྱི་རེད། ཁོ་ལ་གནས་སྟངས་མི་འདྲ་མང་པོ་ཡོད་རེད། འོ་འདི་འདྲ་རེད། བཀྲ་ཤིས་ལགས་ཐུགས་རྗེ་ཆེ། འོ་འདི་འདྲ་རེད་གྲོགས་པོ་ལགས། སློབ་དཔོན་བློ་བཟང་བརྩོན་འགྲུས་གུ་རུང་། ཕོ་ནད་ལ་སྨན་བཅོས་གང་ཡོད་དམ། ད་ཕོ་ནད་ལ་སྨན་བཅོས་ཡག་པོ་ཞེ་པོ་ཡོད་རེད། དང་པོ་ཕོ་ནད་ལ་ཕོ་བ་ན་ཚ་དེ་ཁྱེད་རང་དཀའ་ངལ་ག་རེ་འདུག་འདི་རེད། ད་གཙོ་བོ་ཕོ་ནད་ཀྱི་སྨན་བཅོས་ཅི། དང་པོ་ཞོགས་ཀས་དང་དགོང་དག་ཤིང་ཏོག་དང་གྲང་ཚལ་རྩ་བ་ནས་ཟ་རྒྱུ་ཡོད་མ་རེད། ཕོ་ནད་ན་ཚ་ཡིན་ན་སི་པན་རྩ་བ་ནས་ཟ་རྒྱུ་ཡོད་མ་རེད། ཁ་ལག་རྙིང་པ་རྩ་བ་ནས་ཟ་རྒྱུ་ཡོད་མ་རེད། དེ་ཚོ་གནད་འགག་ཆེ་ཤོས་གཅིག་རེད། ཨེ་ནས་སོ་སོས་ཀྱི་ཟ་དགོས་ཡ་དེ་ག་རེ། ཞོགས་ཀས་དེ་ཚོ་ང་རང་ཚོ་སྲོལ་རྒྱུན་ད་གུ་རུང་ཟེར་དུས་ཙ་ནས་བལ་ཡུལ་ཕྱོགས་ལ་རེད་པ། ཁྱེད་རང་ཚོ་ཕ་ནས་ཕ་གི་བོད་རང་གི་ང་རང་ཚོ་གི་ཁྱེད་རང་ཚོ་གུ་རུང་ཕྱོགས་ཀྱི་ཁ་ལག་ཟ་སྟངས། ཞོགས་ཀས་དེ་ཚོ་རྩམ་པ་ཟ་ཡ། ཇ་ཐུང་ཟ་ཡ། ཚོས་སྐྱོགས་ཟ་ཡ། བག་ལེབ་ཟ་ཡ། འོ་དེ་ཚོ་ཟ་དགོས་ཀྱི་ཡོད་རེད། དེ་ནས་ཉིན་གུང་ད་ནམ་རྒྱུན་ཁ་ལག་ག་རེ་ཟ་གི་ཡོད་ན། ས་གནས་ལ་ག་རེ་ཡོད་ན། དགོང་དག་དེ་ཚོ་མང་ང་ཐུག་པ་བཏུང་ཡ། འབྲས་ཐུག་བཏུང་ཡ། རྩམ་ཐུག་བཏུང་ཡ། ཟ་བུ་བཏུང་ཡ། འོ་ད་ཕ་ནས་ཕ་ཟ་བུ་ར་ནི་ཟབ་ཏོས་བཏུང་ད་དཔེ་ཡག་པོ་ཡོད་རེད། འོ་དེ་ཚོ་བྱེད་ཐུབ་ན་ཨེ་ནི་ཧང་སང་ཡག་པོ་ཡོད་རེད། ཨེ་ནི་ཁ་ལག་དུས་ཚོད་ཏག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 ་ཟ་དགོས་ཡ། དུས་མིན་གྱི་ཟས་མ། ང་ཚོ་ཆོས་བྱེད་ནའི་རེད། ལས་ཀ་བྱེད་ནའི་རེད། སློབ་སྦྱོང་བྱེད་ནའི་རེད། དུས་ཚོད་ཏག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 ་མ་བྱས་ན་ང་ཚོ་དོན་དག་འགྲུབ་ཀྱི་མི་འདུག་དེའི་ནང་བཞིན་ཕོ་བ་དེ་གི་ན་ཚ་ཡོད་པ་ཡིན་ན་ཨེ་ནི་ཁ་ལག་དུས་ཚོད་ཏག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 ་ཟ་དགོས་ཡ་འདི་ཨེ་ནི་ལྡོག་ཏུ་མེད་པའི་ལས་འགན་ཅིག་རེད། འོ་འདི་རེད། ཨེ་ནི་དེ་ནས་ཨེ་ནི་སོ་སོ་ཕྱག་བརྐྱང་ཕྱག་བྱས་ནས་ཡག་པོ་ཕན་པོ་ཡོད་རེད། ཨེ་ནི་བོད་སྨན་ཟ་ནས་ཡག་པོ་ཡོད་རེད། འོ་དེ་འདྲས་རེད། རེད་བ། འོ་སློབ་དཔོན་གུ་རུང་ལགས། ཕུར་བུ་འཆི་མེད་ལགས་འཚམས་འདྲི་ཡོད། བློ་བཟང་སྦྱིན་པ་ལགས། སྨན་པ་ལགས། མར་ཁུ་འཐུང་ཡས་དེ་མང་ཉུང་དང་ང་ཚོས་ཁྱད་པར་ཡོད་མེད་གསུང་རོགས། ད་ཞུན་མར་ཟེར་གྱི་རེད། ཞུན་མར་ཡག་ཤོས་དེ་ཡིན་ན། རྒྱ་གར་ཡིན་ན་གྷི་ལབ་འདུག་ད་གྷི་དེང་སང་གྷི་དེ་ཚོ་ལ་ཞེ་པོ་དེ་ཡོད་ཉེན་ཁ་ཆེན་པོ་ཡོད་རེད། དེང་སང་ཡག་ཤོས་དེ་ང་རང་ཚོ་གཞིས་ཆགས་ནང་ལ་བ་ཕྱུགས་ཨ་མ་ལགས་ཚོ་གི་བ་ཕྱུགས་འོ་མ་ཉོས། ཨ་ནི་བ་ཕྱུགས་འོ་མ་རང་གཅིག་བ་ཕྱུགས་ཞོ་དཀྲོགས་ནས་ཨ་ནི་མར་བཏོན། དེའི་གི་མར་ཞིག་འདུག་འོ་དེའི་མར་ཁུ་དེ་བཏུང་དགོས་རེད། ཞུན་མར། འོ་དེ་དཔེ་ཡག་པོ་རེད། ཐུར་མ་གཉིས་གསུམ་ཙམ་བཏུང་རེད། ཨ་ནི་སྐབས་འགའ་ལ་ཕྱེ་མར་ཟ་ན་འགྲིག་རེད། ཕྱེ་མར། མར་པག་ཟ་ན་འགྲིག་རེད། མར་པག་མར་གྱི་པག་འོ་དེ་འདྲ་རེད། བདུན་ཕྲག་ལ་ཐེངས་མ་གསུམ་གཉིས་དེ་འདྲའི་བཏུང་ན་འགྲིག་རེད། སྨན་པ་ལགས། མར་ཁུ་བཏུང་ཡས་དེ་མང་ཉུང་དང་ཁྱད་པར། མར་ཁུ་བཏུང་ཡས་དེ་གྲང་མོ་བཏུང་ཡས་མ་རེད། དྲོ་ལོ་མོ་ལ་བཏུང་དགོས་རེད་ད། འོ་དེ་འདྲ་རེད། རེད་བ། ཨ་ནི་ཤ་ཁུ་བཏུང་ན་འགྲིག་གི་རེད། རུས་ཐང་གི་ཁུ་བཏུང་ན་འགྲིག་གི་རེད། རུས་ཐང་རུས་ཁུ་ཟེར་གི་རེད་པ། འོ་འདི་འདྲ་རེད། མི་ལ་ཚང་། རིན་ཆེན་མང་སྦྱོར་དང་བཙོ་བཀྲུ་དག་ཞིག་མ་གཏོགས་ཟ་མྱོང་མེད་ལ། སྨན་གཞན་དག་ཟ་དུས་སྐྱུག་གི་མི་འདུག་ས། འོ་ད་རིན་ཆེན་མང་སྦྱོར་དང་བཙོ་བཀྲུ་དག་ཞིག་ཟ་དུས་སྐྱུག་གི་འདུག་ཟེར་དུས་ཙ་ནས། གཅིག་བྱས་ན་ཁྱེད་རང་ལ་འདི་གི་ཕོ་བ་གི་ན་ཚ་ཅིག་ཡོད་སྲིད་ཀྱི་རེད། གཅིག་བྱས་ན་སྨན་འདི་སྨན་རྒྱུ་འདི་གཉིས་ཀྱི་ནང་ལོགས་ལ་ཁྱེད་རང་ལ་ཅིག་འཕྲོད་ན་ཚ་འདི་དང་ཅིག་མ་འཕྲོད་པའི་སྨན་རྒྱུ་འདི་འདྲས་ཡོད་སྲིད་ཀྱི་རེད། ད་འདི་རེད། ད་འདི་ཏོག་ཙམ་ཅིག་ཞུ་ཚོད་ཐིག་པ་གང་ལྟར་ཁྱེད་རང་ལ་ཕོ་བ་གི་དཀའ་ངལ་ཅིག་ཡོད་ས་རེད། ཕོ་བ་དང་མིད་པ་གི་དཀའ་ངལ་ཅིག་མེད་དམ་བསམ་གྱི་འདུག་རེད་བ། འོ་འདི་རེད། དེ་འདྲ་སོང་ཙང་གཅིག་བྱས་ན་ཁྱེད་རང་ལ་ན་ཚ་འདི་འདྲས་ཞིག་ཡོད་རེད། གཅིག་བྱས་ན། སྨན་རྒྱུ་འདི་གཉིས་སྨན་འདི་གཉིས་ཀྱི་ནང་ལོགས་ལ་སྨན་རྒྱུ་འདི་གིས་ཁྱེད་རང་གི་ན་ཚ་འདི་དང་ཁམས་མ་མཐུན་མཁན་གྱི་སྨན་རྒྱུ་ཅིག་ཡོད་པ་གསལ་པོ་ཅིག་རེད་ཤག་འོ་འདི་འདྲས་རེད། ལྷག་རྩེ་ལགས། ཨེམ་ཆི་ལགས། Thank you so much for response and advice. One more question, how to tackle with season allergy? Oh, that season allergy, that is one of the biggest issue these days on the world. རེད་པ། ད་ད་ལྟའི་དུས་ཚོད་ལ་འཛམ་བུ་གླིང་སྒང་ལ་དཀའ་ངལ་ཆེ་ཤོས་གཅིག་འདི་རེད། སི་ཛན་ཨེ་ལར་ཇི་ལབ་ཡ་དེ་རེད། ང་རང་ཚོ་ནས་ཡ་མ། རེད་པ། ད་དུས་ཚོད་ཀྱི་ཡ་མ། ད་ཕྱི་རྒྱལ་གྱི་ད་ལྟ་སི་ཛན་ཨེ་ལར་ཇི་ལབ་ཀྱི་འདུག་མ་འོངས་པ་ལ་ལོ་གཅིག་གཉིས་གཞུག་ལ་ཁྱེད་རང་གི་སི་ཛན་ཨེ་ལར་ཇི་ཆགས་མ་རེད། ནི་རི་གུ་ལར་ཨེ་ལར་ཇི་ཆགས་འགྲོ་གི་རེད། དེ་འདྲ་སོང་ཙང་དེ་ག་རེ་མ་གོ་ག་རེ་བཤད་པ་འདི་ཡ་མ་རེད། ཁྱེད་རང་ཚོ་སི་ཛན་ཨེ་ལར་ཇི་དང་ཡ་མ་ག་འདྲས་ཅིག་བཤད་པ་ཡིན་ནའི། པོ་ལེན་བཤད་པ་ཡིན་ནའི་རེད། ག་རེ་བཤད་པ་ཡིན་འདི་ཚང་མ་ཡ་མ་རེད། ད་འདི་ལ་འཛེམ་དགོས་ཡ་དེ་ག་རེ་འཛེམ་དགོས་རེད། ཀེ་ལ་རྩ་བ་ནས་ཟ་རྒྱུ་ཡོད་མ་རེད། བཙོང་རྗེན་པ་ཟ་རྒྱུ་ཡོད་མ་རེད། ཞོགས་ཀས་དགོང་དག་ཤིང་ཏོག་ཁྱོན་ནས་ཟ་རྒྱུ་ཡོད་མ་རེད། ཕྱི་རྒྱལ་ལ་ཡོད་མཁན་མང་པོ་ཅིག་ལ་ད་ལྟ་རྒྱ་གར་དང་བལ་ཡུལ་འབྲུག་དང་དེ་ཚོར་བསྡད་དུས་ཙ་ནས་མེད། ལ་དྭགས་ལ་བསྡད་དུས་མེད་ཟེར་མཁན་མང་པོ་ཞེ་པོ་ཅིག་བོད་ལ་བསྡད་དུས་མེད་ཟེར་མཁན་མང་པོ་ཅིག་ཕྱི་རྒྱལ་སླེབས་ནས་ལོ་ཁ་ཤས་གཞུག་གུ་ལ་སི་ཛན་ཨེ་ལར་ཇི་སླེབས་ཀྱི་འདུག་འདི་ག་རེ་བྱས་ནས་སླེབས་ཀྱི་ཡོད་རེད། ཁྱེད་རང་ཚོ་གིས་ཞོགས་ཀས་དགོང་དག་ཤིང་ཏོག་ཟ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་གཞན་དག་གང་གི་མ་རེད། རེད་པ། ཞོགས་ཀས་དགོང་དག་ཤིང་ཏོག་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། སི་ཛན་ཨེ་ལར་ཇི་དང་ཡ་མ་གི་དཀའ་ངལ་ཡོད་པ་ཡིན་ན། ཁྱེད་རང་ཚོ་སྣ་ཁུང་དཀའ་ངལ་ཡོད་མཁན་ཡིན་པ་ཡིན་ན། སྣ་ཁུང་དང་ཨམ་ཅོག་ མིག་ཟ་བར་རྒྱག་གི་འདུག་ཟེར་མཁན་གྱི་དཀའ་ངལ་ཡོད་པ་ཡིན་ན་ཞོགས་ཀས་དགོང་དག་ཤིང་ཏོག་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། ཤིང་ཏོག་ཟ་དགོས་ནི་ཉིན་གུང་ཟ། དེ་གཅིག་རེད། གནད་འགག་གཅིག་རེད། མན་ངག་དང་དེ་ཚོ། ཨ་ནི་ཀེ་ལ་རྩ་བ་ནས་ཟ་རྒྱུ་ཡོད་མ་རེད། བཙོང་རྗེན་པ་ཟ་རྒྱུ་ཡོད་མ་རེད། ད་ཕྱི་རྒྱལ་ལ་ཡོད་མཁན་ཚོ་རྒྱ་མིའི་ཟ་ཁང་ལ་མང་པོ་འགྲོ་ནས་རྒྱ་མི་གི་ཁ་ལག་ནང་ལོགས་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་ཡོད་ཟེར་ན་བོད་ལ་བསྡད་མཁན་ཡིན་པ་ཡིན་ནའི་རེད། བལ་ཡུལ་ཕྱོགས་ལ་ཡིན་པ་ཡིན་ནའི་རེད། རྒྱ་གར་ནང་ལ་ཞེ་དྲག་ཡོད་མ་རེད། བཙོང་དང་སྒོག་པའི་ལོ་མ་ལྗང་གུ་འདི་ཁོང་ཚོ་གི་ཁ་ལག་ནང་ལ་བླུག་ཡག་ཐུན་མོང་མ་ཡིན་པ་ཅིག་རེད། འོ་ཁོང་ཚོ་གི་འདི་ཞོ་བླུག་གི་རེད། འདི་ང་ཚོ་བླུག་ཡག་ཡོད་མ་རེད། འདི་གནོད་ཤོས་ཅིག་རེད། རེད་པ། ཨ་ནི་མངར་མོ་ཉུང་བཏང་། འོ་འདི་རེད། འདི་བྱས་ན་ཁྱེད་རང་དྲག་འགྲོ་གི་རེད། ང་ཚོ་མང་པོ་ཅིག་ལམ་སང་དྲག་གི་མི་འདུག་ཟེར་གི་འདུག་འདི་མ་རེད། ཁྱེད་རང་ན་ཚ་འདི་ཡང་རིམ་པས་སླེབས་ཡོད་རེད། འདི་ན་ཚ་གི་དྲག་ཡག་བརྒྱུད་རིམ་འདི་ཡང་རིམ་པས་མེད་པ་བཟོ་དགོས་ཀྱི་ཡོད་རེད། ཁྱེད་རང་ལ་རྒྱུ་དེ་རིམ་པས་ཡར་མང་རུ་འགྲོ་གི་མ་གཏོགས་ལམ་སང་མང་འགྲོ་གི་མི་འདུག་འོ་འདི་ནང་བཞིན་སྨན་བཅོས་ཀྱི་བརྒྱུད་རིམ་འདི་ལ་ཡང་འདི་འདྲས་འགྲོ་དགོས་ཀྱི་ཡོད་རེད། དེ་ཚོ་ཤེས་དགོས་ད། འོ་དེ་འདྲས་རེད། དེ་ཚོ་ལ་བོད་སྨན་ཟེར་ན་ནི་ཡག་ཤོས་རེད། སྨན་བཅོས་དེ་ཟས་སྤྱོད་དེ་ཚོ་ཡག་པོ་འཛེམ། དེ་མཉམ་དུ་བོད་སྨན་ཟ་དང་སིང་སྒྲ་རྒྱག་གི་རེད། ད་ལྟ་ངས་འདི་འདྲའི་ཕྱི་རྒྱལ་བཏང་རྒྱུ་མང་པོ་ཅིག་སིང་སྒྲ་རྒྱག་ནས་བསྡད་འདུག་ད་ང་ཕྱིས་སུ་འབྲེལ་བ་བྱེད་ཀྱི་འདུག་སྨན་པ་ལགས་རང་གིས་ལོ་གཉིས་གསུམ་གོང་ལ་ང་ལ་ཡ་མ་གི་ཨེ་ལར་ཇི་སྨན་སྤྲད་ནས་ང་དཔེ་ཡག་པོ་དྲག་ད་ལྟ་བདེ་པོ་ཐང་པ་ཡིན་ཟེར་མཁན་འདི་འདུག་འོ་དེ་འདྲས་རེད་ར། མང་པོ་འདུག་ལགས་སོ་སློབ་དཔོན་ལགས། སྨན་པ་ལགས་སོ་བཀའ་དྲིན་ཆེ། འོ་དེ་འདྲས་རེད། ཐུབ་བསྟན་དབང་མོ། སྨན་པ་ལགས་སྐུ་ཁམས་བཟང་། ཐུབ་བསྟན་དབང་མོ་ལགས་འཚམས་འདྲི་ཡོད། ཐུབ་བསྟན་དབང་མོ་ལགས་གཞང་ལུག་གི་ནད་གཞི་དེ་ཉེན་ཁ་ཆེ་ཆུང་གང་འདྲ་རེད་དམ། ད་ཉེན་ཁ་ཟེར་ཡ་ཅིག་ཡོད་རེད། ན་ཚ་ཚང་མ། ན་ཚ་དེ་ལ་བདག་པོ་མ་བརྒྱབ་ན་ན་ཚ་ཚང་མ་ཉེན་ཁ་ཆེན་པོ་རེད། ན་ཚ་དེ་ལ་བདག་པོ་བརྒྱབ་ཡིན་ན་ན་ཚ་ཅི་ཡང་ཉེན་ཁ་ཡོད་མ་རེད། འོ་འདི་རེད། རེད་པ། དེ་འདྲ་སོང་ཙང་སོ་སོ་སོ་གི་བདག་པོ་རྒྱག་མ་རྒྱག་རེད། དེ་ཡིན་ཙང་ད་གཞང་ལུག་གི་ན་ཚ་དེ་དཀའ་ངལ་ཆེན་པོ་སྤྲད་ཀྱི་ད་བདག་པོ་མ་བརྒྱབ་ཡིན་ན་གཞང་ལུག་གི་ན་ཚ་དེ་གྲང་གཞི་ན་ཚ་རེད། ནམ་རྒྱུན་ང་ཚོ་གི་གཞང་འབྲུམ་གྱི་ན་ཚ་དེ་གྲང་གཞི་ན་ཚ་ཟེར་དུས་དེ་གཉིས་རྦད་དེ་ཁག་ཁག་རེད། ན་ཚ་གཉིས་རྦད་དེ་ལྡོག་ཕྱོགས་རེད། དེ་སོང་ཙང་གཞང་ལུག་དེ་གྲང་གཞི་རེད། གཞང་འབྲུམ་དེ་ཚ་བ་དང་འབྲེལ་བ་ཡོད་རེད། ཨ་ནི་གཞང་ལུག་འདི་ད་ཁྱེད་རང་གིས་ངས་གོང་ལ་ལབ་སོང་། ཞོགས་ཀས་དགོང་དག་ཤིང་ཏོག་ཟ་ཡ་རྩ་བ་ནས་ཟ་རྒྱུ་ཡོད་མ་རེད། ཞོག་ཁོག་དང་སིམ་ལ་མིར་ཅི་ཀེབ་སི་ཀམ་དེ་ཚོ་རྩ་བ་ནས་ཟ། ཀེ་ལ་རྩ་བ་ནས་བྱ་ཤ་དང་སྒོ་ང་ཟ་རྒྱུ་ཡོད་མ་རེད། འོ་ད་གཞང་ལུག་འདི་ག་རེ་བཙོག་པ་འདི་མཁྲེགས་པོ་ཆགས་ནས་ཡོང་གི་ཡོད་རེད། གཅིག་འདི་རེད། གཉིས། གཞང་གི་གཞང་ཨ་ལོང་ཁ་ལ་གུར་པ། གཞང་ཨ་ལོང་ཁ་གི་སོར་དང་པོ་དང་གཉིས་པ། གཞང་དཀར་ནག་གི་ཁྲག་གསུམ་གྱི་བར་གྱི་ཤ་འདི་མར་ལུག་ཡོང་གི་ཡོད་རེད། འདི་ལ་གྲང་གཞི་གི་རྐྱེན་བྱས་ནས་འདིའི་མ་སལ་ཟེར་བ་ཤ་སྤྲིན་འདི་སྐྱོ་པོ་ཆགས་རེད། སྐྱོ་པོ་ཆགས་ན་ཁོ་མར་ལུག་ཡོང་གི་ཡོད་རེད། ལུག་ཡག་རིགས་གཅིག་བཙོག་པ་མཁྲེགས་པོ་སོང་ན་བཙོག་པ་འདི་ལ་ཤ་འདི་གར་མར་ལུག་ཡོད་རེད། རིགས་གཅིག་ཤ་ཁོ་རང་སྐྱོ་པོ་ཞེ་པོ་ཆགས་ནས་མར་ལུག་གི་ཡོད་རེད། འོ་འདི་གཉིས་རེད། རེད་པ། འདི་འདྲ་སོང་ཙང་བཙོག་པ་མཁྲེགས་པོ་ཟ་ཡག་གི་ཟས་རིགས་འཛེམ་དགོས་རེད། བཙོག་པ་དེ་ག་ཚོད་སླ་པོ་བབས་པ་ཡིན་ནའི་འདི་ག་ཙིག་ལས་སླ་ཡོད་རེད། འོ་འདི་རེད། དེ་ཚོ་ལ་སྨན་བཅོས་ཡོད་རེད། གཞང་གི་ལུག་གི་ན་ཚ་ཡོད་པ་ཡིན་ན་རྡོ་མཁྲེགས་པོ་སྒང་ལ་བསྡད་རྒྱུ་ཡོད་མ་རེད། ཨེ་ནི་རྐང་འཁོར་བཏང་རྒྱུ་ཡོད་མ་རེད། དེ་ཚོ་གི་གཞང་འབྲུམ་དང་གཞང་ལུག་ག་རེ་ཡོད་ན་རྐང་འཁོར་དང་དེ་འདྲའི་རིགས་བཏང་རྒྱུ་ཡོད་མ་རེད། རྟ་ལ་ཞོན་རྒྱུ་ཡོད་མ་རེད། འོ་འདི་རེད། ཨེ་ནི་འདི་སི་པན་ཟ་རྒྱུ་ཡོད་མ་རེད། ཤོག་གུ་གི་ཕྱིས་རྒྱུ་ཡོད་མ་རེད། ཨེ་ནི་གཞང་ལུག་གི་ན་ཚ་ཡིན་པ་ཡིན་ན་རྡོ་ཚ་པོ་དེ་འདྲའི་སྒང་ལ་བསྡད་དགོས་རེད། དེ་ཚོ་གི་ཞོ་ཕན་གྱི་རེད། ཆུ་ཚན་ལ་འགྲོ་དགོས་རེད། དེ་ཚོ་གི་ཞོ་ཕན་གྱི་རེད། འོ་དེ་འདྲས་རེད། ཕུར་བུ་མཚམས་གཅོད་མི་ལ། I have cough from the long time and doctor said no symptom. How to cure it? འོ་ད་འདི་no symptom ལབ་ན་གང་ཤ་གོ་མ་སོང་ར། འདི་ཁོབ་འདི་ཁྱེད་རང་གི་གློ་ལ་གང་གི་ཁྱེད་རང་ཆམ་པ་ཐེབས་ནས་སྨན་བཅོས་བྱེད་ཡོད་མ་རེད། འོ་འདི་རེད། དེ་འདྲ་སོང་ཙང་ད་འདི་ཡིན་གཅིག་མིན་གཅིག་བོད་སྨན་ཟ་དགོས་རེད། གློ་སྐམ་པོ་རྒྱག་གི་ཡོད་རེད། ཕལ་ཆེར་ངས་འདུག་སེ་བལྟས་པ་ཡིན་ན། ཡིན་གཅིག་མིན་གཅིག་བོད་སྨན་ཟ་ཡ་རེད། བོད་སྨན་ཟ་དང་དཔེ་མི་སྲིད་པའི་ཡག་པོ་ཕན་གྱི་རེད། རེད་བ། འོ་དེ་འདྲས་རེད། ཨ་ནི་བམ་རུ་ཏི་དང་ཀྲོ་སི་དང་དེ་འདྲས་ཟ་རྒྱུ་ཡོད་མ་རེད། དེ་ཚོ་གི་ཞོ་ཅིག་གནོད་ཀྱི་རེད། ཐུབ་བསྟན་དབང་མོ། ནད་དེ་ལ་ཟས་སྤྱོད་བསྟེན་སྟངས་དང་སྨན་བཅོས་གང་ལ་གང་འདྲ་བྱེད་དགོས་མིན་གསལ་པོ་ཅིག་ལ། ཟས་སྤྱོད་ད་ལྟ་གོང་ལ་ངས་གསལ་ཐག་ཆོད་ཞུས་པ་ཡིན། ཨ་ནི་ད་སྨན་དེ་ཚོ་ངས་ཤེས་ཀྱི་མེད། སྨན་དེ་ཚོ་དགོས་ཀྱི་ཡོད་ན་ང་ད་ལ་ཚུར་ལེན་ག་ཤོག་ཤེས། དེང་སང་ཡང་སྨན་པ་མགོ་བདེ་པོ་ཁ་ཤས་ཀྱིས་ང་ཚོས་འདི་ནས་སྨན་བཤད་རྒྱུ་བ་དེ་ཁོ་ཚོས་བེད་སྤྱོད་བྱས། ཨ་ནི་དཀའ་ལས་མ་བརྒྱབ་པ་ལ་འདི་བྱེད་ཀྱི་འདུག་དེ་ཡོང་གི་ཡོད་མ་རེད། དཀའ་ལས་ལས་དེ་ཚང་མ་རྒྱག་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་སྨན་དགོས་ངེས་ཡོད་ན་ང་ལ་ཁ་ཐུག་འབྲེལ་བ་ཞིག་ཞུ་རོགས། འོ་དེ་འདྲས་རེད། ཨ་ནི་ཕུར་བུ་མཚམས་གཅོད་ལགས་ཡིན་ནའི་རེད། ཐུབ་བསྟན་དབང་མོ་ལགས་ཡིན་ནའི་རེད། གློ་རྒྱག་གི་འདུག་ཟེར་ཡ་དང་དེ་ཚོ་ལ་འོ་དེ་འདྲས་རེད། ཀ་རུ་ན་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། སྐུ་གཟུགས་བདེ་པོ། བསམ་གཏན་ལྷུན་གྲུབ། སྨན་པ་ཏཱ་ར་མཆོག་བཀྲ་ཤིས་བདེ་ལེགས། དཔྱི་མགོ་གཡས་གཡོན་གཉིས་སམ་སྐེད་པའི་སྒལ་ཚིགས་མཚམས་སུ་ན་ཟུག་བརྒྱབ་པའམ་མཚམས་རེ་ལས་ཀ་སྒུར་སྒུར་བྱས་ན་ཡར་གཟུགས་པོ་འདྲོང་སྐབས་ན་གི་འདུག་དེ། འོ་ད་འདི་ཁྱེད་རང་གི་སྐེད་པ་གི་ཨིན་ཇི་ཡིན་ན་ཨེ་ནི་འདི་ལ་གཅིག་བྱས་ན་lumbar spondylitis ལབ་སྲིད་ཀྱི་རེད། ང་ཚོ་ཡིན་ན་མཁལ་འགྲམ་རེད། མཁལ་འགྲམ། འོ་སྐེད་པ་འཁྱག་ཡོད་རེད། ད་འདི་བཟོ་དགོས་པ་རེད། ཡང་ཁ་ཅིག་འདི་ཚོ་ལ་ཟངས་བུམ་བརྒྱབ་འདི་ནས་ཁྲག་དེ་བཏོན་ནས་མགྱོགས་པོ་དྲག་གི་རེད་གཅིག་དགོང་དག་འཁྱག་གི་ཡོད་མ་རེད། འཁྱག་ན་གནོད་ཀྱི་རེད། ཨེ་ནི་ཉལ་ནས་ཁ་པར་ལྟ་རྒྱུ་ཡོད་མ་རེད། དེ་ཚོ་གི་ཞོ་ཅིག་གནོད་ཀྱི་རེད། འོ་དེ་འདྲས་རེད། དེ་འདྲ་སོང་ཙང་ད་ དེ་ནས་ཚུར་རྒྱ་གར་ལྷོ་ཕྱོགས་འདྲ་པོ་འདྲ་ཡིན་ན་དེའི་ཤུ་དང་ངས་ལས་སླ་པོ་ཞིག་གཟུགས་ན་ཚ་དེ་ཚོ་དཀའ་ལས་ཁྱོན་ནས་ཡོད་མ་རེད། རེད་པ། འོ་དེ་འདྲས་རེད། ཨེ་ནི་གཟུགས་པོ་འཁྱག་རྒྱུ་ཡོད་མ་རེད། ཉལ་ནས་ཁ་པར་ལྟ་རྒྱུ་ཡོད་མ་རེད། ལྗིད་ཁོག་ལྗིད་པོ་བཀྱག་རྒྱུ་ཡོད་མ་རེད། མང་པོ་ལངས་འགྲོ་རྒྱུ་ཡོད་མ་རེད། མང་པོ་ས་ཆ་གཅིག་ལ་བསྡད་རྒྱུ་ཡོད་མ་རེད། འདི་ཚོ་གནད་འགག་ཆེན་པོ་རེད། རིན་ཆེན་བྱུ་མར་ཉིན་ལྔ་ཅིག་ཟ་ཐུབ་ན་ཡག་པོ། རིན་ཆེན་ར་ན་བསམ་འཕེལ་ཟ་ཐུབ་ན་ཡག་པོ་ཡོད་རེད། འོ་དེ་འདྲས་རེད། ཐུགས་རྗེ་མ་ལ་ལགས་སོ། བཀྲ་ཤིས་བདེ་ལེགས། ཨོམ་ཆེ་འདུག་ཤེ། སྨན་པ་ལགས་ཕྱི་ཕྱོགས་ལ་བསྡད་ཡོད་ས། འོ་ཐུབ་བསྟན་དབང་མོ་ལགས་ད་ཕྱི་ཕྱོགས་ལ་བསྡད་པ་ཡིན་ནའི་ད་ཨ་རི་དང་དེ་ཚོ་ལ་ངས་སྨན་བསྐུར་གྱི་ཡོད་རེད་པ། ཕྱི་ཕྱོགས་མང་པོ་ཅིག་ལ་ངས་སྨན་བསྐུར་གྱི་ཡོད་རེད། ཨ་ནི་ད་ངས་སྨན་བསྐུར་ཐུབ་ས་ཅིག་ཡོད་རེད་པ། ཁྱེད་རང་ཚོ་ཨ་རི། སུད་སི། ཧྥ་རན་སི། ཨ་ནི་ཨོ་སི་ཀྲོ་ལི་ཡ། ཁེ་ན་ཌ། འོ་དེ་ཚོ་ལ་བསྐུར་ཐུབ་ཀྱི་རེད། ཡང་ཁྱེད་རང་ཚོ་ངོ་ཤེས་པ་དེ་འདྲས་ཀྱི་དེ་ནས་ཚུར་ཡོང་ཤོར་ཡོད་པ་ཡིན་ན་ཁྱེད་རང་ཚོ་གི་གྲོགས་པོ་གྲོགས་མོ་ཚོ་ལ་སྨན་ཁྱེར་ཤོག་དང་ངའི་རྩ་ནས་ཉོས་ནས་ཁྱེར་ཤོག་དང་ལབ་པ་ཡིན་ན་ལས་སླ་ཤོས་འདི་རེད། ད་ཁྱེད་རང་ཚོ་ལས་ལས་སླ། ང་ལས་ལས་སླ། འོ་དེ་འདྲས་རེད་རེད་བ། ཨ་ནི་ཁྱེད་རང་ཚོ་ལ་ཡང་འབྲེལ་བ་བྱེད་ས་མི་འདུག་ཨ་ནི་ད་ཁྱེད་རང་རང་གིས་ང་ཚོ་ལ་བཏང་རོགས་ཅིག་ལབ་པ་ཡིན་ན་ཨ་ནི་ངས་བཏང་གི་ཡོད་རེད། འོ་དེ་འདྲས་རེད། ཨ་ནི་ངས་དེའི་ཁ་པར་ཨང་གྲངས་སྤྲད་ཡོད། ཁ་པར་ཨང་གྲངས་འདི་ང་གི་ཝ་ཙབ་དང་འབྲེལ་བ་ཡོད་རེད། ཨ་ནི་རྣམ་པ་ཚོ་གིས་ང་གི་ཝ་ཙབ་བརྒྱུད་ནས་ང་ལ་འབྲེལ་བ་བྱས་ནས་འགྲིག་གི་རེད། ངའི་ཁ་པར་ཨང་གྲངས་འདི་རེད། རེད་བ། འོ་དེ་འདྲས་རེད། ད་གལ་ཆེ་ཤོས་དེ་ད་ལྟའི་དུས་ཚོད་འདི་ལ་སྐེད་པ་ན་མཁན་དང་དཔུང་པ་ན་མཁན་དེ་མང་པོ་ཡོང་གི་རེད། ག་རེ་ཟེར་ན་ང་ཚོ་གནམ་གཤིས་ཚ་བ་ཆེ། ཨ་ནི་རླུང་འཁོར་སྤར། སྒེའུ་ཁུང་ཕྱེ། ཨ་ནི་དགོང་དག་མཚན་ལ་འཁྱག་གི་ཡོད་རེད། འདི་སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཀྱི་ཡོད་རེད། མཁྱེན་སོང་། ད་དེ་རིང་གི་བརྗོད་གཞི་དེ་བོང་ཀའི་ཊིས་སྐོར་ལ་བཤད་རེད། བོང་ཀའི་ཊིས་ལབ་ཡ་འདི་ཆམ་པ་རྒྱུན་རིང་པོ་ཐེབས། ཨ་ནི་སྨན་བཅོས་དུས་ཐོག་མ་བྱས་པ་བྱས། ཨ་ནི་འདི་གི་གློ་ལ་ན་ཚ་ཅིག་ཡ་གི་བྱུང་བ་ཅིག་ལ་བོང་ཀའི་ཊིས་ལབ་ཀྱི་རེད། ཕྱི་རྒྱལ་གྱི་མི་ལ་སྨན་བཅོས་དམིགས་བསལ་ཡོད་མ་རེད། ང་རང་ཚོ་བོད་པའི་སྨན་པ་བོད་སྨན་ཟས་པ་ཡིན་ན་ཧང་སང་ཡང་ཕན་གྱི་རེད། ཉུང་མཐའ་ལ་ཟླ་བ་6་དང་ཟླ་བ་9་10་དེ་འདྲའི་ཟ་ཐུབ་པ་ཡིན་ན་ཧང་སང་ཡང་ཕན་གྱི་རེད། འོ་འདི་བསམ་བློ་བཏང་དགོས་རེད། རེད་པ། འོ་དེ་འདྲས་རེད། ཨ་ནི་རྣམ་པ་ཚང་མས་འཕྲོད་བསྟེན་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ད་དེ་ནས་ཕལ་ཆེར་དྲི་བ་ཡོད་ས་མ་རེད། ད་རྣམ་པ་ཚོ་འོ་རྣམ་ཕུན་ཚོགས་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། སྐུ་གཟུགས་བདེ་པོ། ཨ་ནི་རྣམ་པ་ཚོ་དྲི་བ་ཡོད་པས་དྲི་བ་ཡོད་ན་བཏང་གནང་ཤོག་དྲི་བ་གཉིས་དགོས་ཀྱི་ཡིན། ངས་དྲི་བ་གཉིས། དྲི་བ་མཐའ་མ་གཉིས། རེད་པ། མཐའ་མ་གཉིས་སུ་ལ་བཏང་གནང་ནས་བཏང་ཤོག་ཨ་ནི་ངས་དྲི་བ་དེ་གཉིས་ལ་ལན་བརྒྱབ། ཨ་ནི་དེ་ནས་མཚམས་བཞག་གི་ཡིན། སྐལ་བཟང་སྒྲོལ་དཀར་ལགས་འཚམས་འདྲི་ཡོད། ཨ་ནི་རྣམ་པ་ཚོ་འདི་བརྒྱུད་སྐུལ་གནང་རོགས་གནང་ཕར། རེད་པ། ཨ་ནི་འཕྲོད་བསྟེན་གྱི་ཐད་གཏོང་འདི་ཕར་བརྒྱུད་སྐུལ་གནང་རོགས་གནང་། གཞན་ལ་ཕར་སྤེལ་རོགས་གནང་། གང་ཐུབ་ཐུབ་སྤེལ་རོགས་གནང་ཞུ་ཡ་ཡིན། དེ་རིང་གི་བརྗོད་གཞི་དེ་ཨ་ནི་བོང་ཀའི་ཊིས་ཟེར་ཡ་དེ་ཕྱི་རྒྱལ་གྱི་བཤད་སྟངས་འདི་བོང་ཀའི་ཊིས་ཟེར་ཡ་ན་ཚ་འདིའི་སྐོར་ལ་བཤད་པ་རེད། འདི་འདྲ་སོང་ཙང་རྣམ་པ་ཚོས་འདི་གང་ཐུབ་ཐུབ་ཅིག་བརྒྱུད་སྐུལ་གནང་རོགས་གནང་། ཁྱེད་རང་ཚོ་གྲོགས་པོ་གྲོགས་མོ་ངོ་ཤེས་པ་དེ་འདྲ་ཡོད་པ་ན་དེ་འདྲའི་སྐོར་ལ་བཤད་བཞག་གསུངས་ན་ཁོང་ཚོས་བལྟས་པ་ཡིན་ན་ཁོང་ཚོ་ལ་ཕན་ཐོགས་ཡོང་གི་རེད། མེ་ཏོག་ལྷ་མོ་ལགས་འཚམས་འདྲི་ཡོད། ཨ་ནི་ཐུབ་བསྟན་དབང་མོ་ལགས་ལགས་སོ་ཐུགས་རྗེ་ཆེ། ད་རྣམ་པ་ཚོ་དྲི་བ་མེད་པས། ངས་དྲི་བ་གཉིས་སྒུག་གི་ཡིན་ལ་དྲི་བ་གཉིས་སླེབས་ཡ་མེད་པས། དྲི་བ་བཏང་ཡ་མེད་པས། ཚང་མ་བདེ་པོ་ཡིན་པས། ཞང་ལུགས་དེ་རིན་ཆེན་རིལ་བུ། འོ་རིན་ཆེན་རིལ་བུ་གིས་ཞང་ལུགས་ལ་ཕན་ཡ་ཡོད་མ་རེད། ཁྱེད་རང་རེད་བ། རིན་ཆེན་ཚྭ་ཆུ་དེ་གིས་ཕན་གྱི་རེད་དེ། ཡང་རིན་ཆེན་ཚྭ་ཆུ་དེ་བཏང་སྟངས་ཤེས་པ་བྱེད་དགོས་རེད་ད། འོ་ཞང་ལུགས་མིན་པ་བྱས། ཁོག་པ་ནང་ལ་རྨ་དང་ཧེ་པ་ཊའི་ཊིས་ན་ཚ་ཡོད་པ་དང་དེ་འདྲའི་ཡོད་པ་ཡིན་ན་རིན་ཆེན་ཚྭ་ཆུ་བཏང་ཡ་ཡོད་མ་རེད། ཨ་ནི་ཞང་ལུགས་འདི་ལ་ཡག་ཤོས་དེ་རིན་ཆེན་རིལ་བུ་ལས་སྨན་རྒྱུན་སྲིང་བཏང་དགོས་ཡ་དེ་རེད། རེད་བ། འདི་དཔེ་མི་སྲིད་པའི་གནད་འགག་ཆེན་པོ་རེད་ད་ཁྱེད་རང་ཚོ། གོ་དུས་ངས་དྲི་བ་གཅིག་ཕུལ་ལ་ཡོད་ས། གོང་དུ་ལ་གོང་དུ་ད་བློ་བཟང་བསྟན་པ་ལགས་ད་དྲི་བ་ངས་འདི་ནས་མ་གང་ཡོད་པ་འདི་ལ་ལན་བརྒྱབ་ཡིན། མ་མཐོང་ན་ད་གང་ཞིག་ཧ་གོ་མ་སོང་། དྲི་བ་ཅིག་ཡང་བསྐྱར་བཏང་ཤིག་ད་ཁྱེད་རང་དྲི་བ་བཏང་ཤིག་རིལ་བུ་གང་གིས་ཕན་པ་ཡོད་ད། ད་རིལ་བུ་རིན་ཆེན་རིལ་བུ་གིས་ཁྱེད་རང་མ་མཆོད་ན་ཡག་ག་ཡོད་རེད། རིན་ཆེན་རིལ་བུ་འདི་སྐབས་སྐབས་ལ་ཟ་ཡ་རེད་མ་གཏོགས་རྒྱུན་དུ་ཟ་ཡ་མ་རེད། རྒྱུན་དུ་རིན་ཆེན་རིལ་བུ་གི་ན་ཚ་རྩ་ཁོག་སང་བཏང་བཏང་ཟ་བསྡད་པ་ཡིན་ན། ཁྱེད་རང་དངུལ་གྱིས་ལྷག་གི་མ་རེད། ཁྱེད་རང་གཟུགས་པོ་ལས་ཏག་ཏག་བསྡད་ཀྱི་མ་རེད། འོ་འདི་རེད། དེ་འདྲ་སོང་ཙང་དེ་ཚོ་གནད་འགག་ཆེན་པོ་རེད། དེང་སང་ང་རང་ཚོ་སྤྱི་ཚོགས་ནང་ལ་རིན་ཆེན་རིལ་བུ་རིན་ཆེན་རིལ་བུ་ཟེར་ཡ་ཞིག་འདུག་འདི་ཏོག་ཙམ་ནོར་གི་ཡོད་རེད། རེད་པ། ལམ་སང་ང་ཚོ་སྔགས་སྦྱང་ག་འགྲོ་གི་དུས་སངས་རྒྱས་ཡ་ཞིག་འདུག་ཁག་པོ་འདུག་སྔགས་འདི་ལས་ཁོ་རིམ་པ་མང་པོ་ཞིག་འགྲོ་དགོས་ཀྱི་འདུག་འོ་འདི་འདྲ་སོང་ཙང་ཁོ་རང་ལས་འགྲོ་སྟངས་བྱེད་པ་རེད། འགྲོ་སྟངས་མ་བྱས་པ་ལ་ལམ་སང་སློབ་གྲྭ་མ་འགྲོ་བྱས་ང་ནི་ཡ་གི་ལ་PhD་ཡིག་ཚད་བཏང་ག་འགྲོ་གི་ལབ་ན་འདི་འདྲ་ཡོང་མི་འདུག་འོ་འདི་ཚོ་གནད་འགག་ཆེན་པོ་རེད། ངས་2024་ལོ་ལྷོ་ཕྱོགས་སྐེད་པ་འཆུས་སོང་། དེ་ནས་སྐེད་པ་ན་ནས་ཤུགས་ལས་བྱེད་ཐུབ་ཀྱི་མི་འདུག་རིན་ཆེན་རིལ་བུ་ག་རེ་ཕན་གྱི་ཡོད་དམ། ལྷོ་གླིང་ཚེ་རིང་དོན་གྲུབ། ད་ཁྱེད་རང་སྐྱེས་པ་ཆོད་པ་ཡིན། 2004་ལོ་ལ་སྐྱེས་པ་ཆོད་ཟེར་ལབ་འདུག་སྐྱེས་པ་ཆོད་པ་ཡིན་ན་ཁྱེད་རང་གི་སྐྱེས་པ་ཆོད་པ་དེ་དང་པོ་བཟོ་དགོས་ཀྱི་ཡོད་རེད། མ་བཟོས་པ་བྱས་རིན་ཆེན་རིལ་བུ་གཅིག་པུ་ལ་ད་ལྟ་གོང་དེ་ལ་ངས་བཤད་སོང་། རིན་ཆེན་རིལ་བུ་གཅིག་པུ་གིས་ཁྱེད་རང་སྐྱེས་པ་དེ་སེང་དྲག་བཏང་ཐུབ་ཀྱི་མ་རེད། དང་པོ་དེ་རེད། རེད་བ། འོང་། སྐྱེས་པ་ཆོད་པ་ཡིན་ན་ད་ཁྱེད་རང་གིས་འཛེམ་དགོས་ཡ་དེ་དགོང་དག་ཉལ་དུས་རླུང་འཁོར་སྤར་རྒྱུ་ཡོད་མ་རེད། ཉལ་ནས་ཁ་པར་ལྟ་རྒྱུ་ཡོད་མ་རེད། ལྗིད་ཁོག་ལྗིད་ཁོག་བཀྱག་རྒྱུ་ཡོད་མ་རེད། མང་པོ་ལངས་བསྡད་རྒྱུ་ཡོད་མ་རེད། མང་པོ་ལངས་འགྲོ་རྒྱུ་ཡོད་མ་རེད། སྦག་སྦག་མང་པོ་བཏང་རྒྱུ་ཡོད་མ་རེད། འོ་དེ་ཚོ་ས་སྒང་ལ་བསྡད་རྒྱུ་ཡོད་མ་རེད། ས་དང་སྤང་སི་མེན་དེ་ཚོའི་སྒང་ལ་བསྡད་རྒྱུ་ཡོད་མ་རེད། འོ་འདི་གནད་འགག་ཆེན་པོ་རེད། སྐྱེས་པ་ཆོད་པ་ཡིན་ན་ཡིན་གཅིག་མིན་གཅིག་སྨན་པ་བསྟེན་ནས་བོད་སྨན་གྱི་སྨན་བཅོས་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ད་སྨན་པ་ཚང་མ་གིས་བཟོ་ཐུབ་ཀྱི་ཡོད་དམ་མེད་ད་གང་ཤེས། ངས་ཀྱིས་ད་ལྟ་འདིའི་སྒང་ལ་དམིགས་བསལ་སྨན་བཅོས་བྱེད་ཀྱི་ཡོད་རེད། འོ་འདི་རེད། རེད་བ། ཨ་ནི་སྨན་བཏང་ཡག་ཡོད་རེད། འོ་འདི་འདྲས་མ་བྱས་པ་ཡིན་ན་དཀའ་ངལ་འཕྲད་ཡོང་། མ་འོངས་པ་ལ་གཤག་བཅོས་བྱེད་དགོས་བྱུང་སོང་ན་དེང་སང་གཤག་བཅོས་བྱེད་རྒྱུ་ཁག་ཅིག་དཔེ་སྡུག་ཅག་ཆགས་ཀྱི་འདུག་ད། འོ་འདི་རེད། བཀྲ་ཤིས་ལགས། རླུང་ནད་ལ་སྨན་ཡུན་རིང་ཟ་དགོས་སམ། རླུང་ནད་ལ་སྨན་ཡུན་རིང་ཟ་དགོས་ཡ་ཡོད་མ་རེད། ངས་སྨན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བོད་སྨན་ཡུན་རིང་པོ་ཟ་དགོས་རེད་ཟེར་ཡ་གི་ཅིག་ལོག་རྟོག་ཅིག་འདུག་འདི་འགྲེལ་བཤད་ངས་བརྒྱབ་ཡོད། ཁྱེད་རང་ཚོ་ལྟ་དང་། ངའི་ཡུ་ཊུབ་ནང་ལ་ཡོད་རེད། རླུང་ནད་ཟེར་ཡ་འདི་ལ་རླུང་གི་ན་ཚ་འདི་ལ་རིགས་གཙོ་བོ་གཉིས་སླེབས་ཀྱི་རེད། གདོན་དང་འབྲེལ་བའི་རླུང་གི་ན་ཚ་གཅིག་དང་རླུང་རྐྱང་པ་གདོན་མེད་པ་རླུང་གི་ན་ཚ་གཅིག་ཡོད་རེད། འོ་འདི་སྨན་བཅོས་བྱེད་དགོས་ཀྱི་ཡོད་རེད། གདོན་དང་འབྲེལ་ཡོད་ན་དང་པོ་གདོན་བཅོས་བྱེད་དགོས་ཀྱི་ཡོད་རེད། གདོན་དང་འབྲེལ་མེད་ན་གདོན་བཅོས་བྱེད་དགོས་ཡ་ཡོད་མ་རེད། ཁོ་རང་སྨན་རླུང་གི་ན་ཚ་འདི་གཞི་ག་འདྲས་ཅིག་ལ་བརྟེན་ནས་བྱུང་དུས་རླུང་ཁོ་རང་འཁྲུགས་ཏེ་རླུང་ལ་ཚ་བ་གདོང་པ་རེད་དོ། རླུང་ལ་ག་རེ་རེད་དོ། དེ་ཚོའི་གནས་སྟངས་ཤེས་ནས་སྨན་བཅོས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ད་ག་ཚ་བཤད་ཐུབ་མ་རེད། ཨ་ནི་གཅིག་སོ་སོ་ནད་པ་སོ་སོ་གི་སེམས་ཁམས་དང་འབྲེལ་བ་ཡོད་རེད། དེ་ཚོ་རེད་པ། འོ་དེ་འདྲས་རེད་ཞུ་ཡ་ཡིན། མར་ཁུ་བཏུང་བའི་དུས་ཚོད་དེ་ད་དགོང་དག་བཏུང་ན་འགྲིག་ཡག་ག་ཡོད། དགོང་དག་ཉལ་དུས་ཏོག་ཙམ་ཕན་ཆད་ཡོད་འགྲོ། གཉིད་ཁུག་ཡག་ལ། འོ་དེ་འདྲས་རེད། བཀའ་དྲིན་ཆེ། ཁྱེད་ཀྱིས་མྱུར་དུ་མཇལ་བའི་རེ་བ་ཡོད་ས། འོ་ལྷོ་གླིང་ཚེ་རིང་དོན་གྲུབ་ལགས། ལགས་སོ། ཡིན་ད་ཡིན། ཐུབ་བསྟན་དབང་མོ། བོད་སྨན་དེ་ལྷོ་ཕྱོགས་ནས་ལེན་མཁན་དཀོན་པོ་ཡོད། ངས་ཡོད་ངོ་ཤེས་མེད། བྱང་ཕྱོགས་འགྲོ་མཁན་ཞིག་འདུག་ཁྱེད་ཀྱི་སྨན་འདི་རྡ་སར་ཕྱོགས་ལ་ཉོ་ཡ་ཡོད་ན། འོ་ད་འདི་ཡོད་མ་རེད། རེད་པ། འོ་འདི་འདྲས་ཡོད་མ་རེད་ད། ཁག་པོ་ཡོད། འདི་འདྲས་ཡིན་པ་ཡིན་ན། འོ་འདི་འདྲས་རེད། ཨ་ནི་ཡང་ཁོ་རང་ཚོ་རྡ་རམ་ས་ལ་ཡུན་རིང་པོ་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོ་དེ་ནས་ཡང་རྡ་རམ་ས་ལ་ཁ་བྱང་བརྒྱུད་ནས་བསྐུར། ཨ་ནི་ཁོ་རང་རྡ་རམ་ས་ནས་ཁྱི་བྱས་པ་ཡིན་ན་ང་ཚོ་ཡང་སྐབས་རེ་སྐབས་རེ་དེ་འདྲས་བྱེད་ཀྱི་ཡོད། ཡ་གི་ལ་ཡང་ཁ་བྱང་བརྟན་པོ་ཞིག་དགོས་ཀྱི་ཡོད་རེད། འོ་དེ་རེད། འོ་དེ་འདྲས་ཡིན། ད་དྲི་བ་ཚང་མ་ལ་ལན་ཕུལ་ཡིན། ཨ་ནི་རྣམ་པ་ཚང་མ་སྐུ་གཟུགས་ཐུགས་ཅག་ན་གལ་ཆེ་ཤོས་དེ་གཟུགས་པོ་རེད། གཟུགས་པོ་ཡོད་པ་ཡིན་ན་ཁྱེད་རང་གིས་ག་རེ་ཡིན་ནའི་སྒྲུབ་ཐུབ་ཀྱི་རེད་ཞུ་ཡ། ཁྱེད་རང་གི་ལས་དང་སྐལ་པ་འཇོན་ཐང་ཡོད་པ་ཡིན་ན་སྒྲུབ་ཐུབ་ཀྱི་རེད། ཁྱེད་རང་གཟུགས་པོ་མེད་པ་ཡིན་ན་ཁྱེད་རང་ལ་ག་རེ་མོ་ག་རེ་ཡོད་པ་ཡིན་ན་སྒྲུབ་ཐུབ་ཡ་ཡོད་མ་རེད། འོ་འདི་ཐུགས་ལ་བཞག་རེད་པ། འོ་ལགས་སོ། ཨ་ནི་རྗེས་མ་མཇལ་ཡོང་།